རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ། ཆེན་ཆེན་སྒམ་པོ་པ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ། ཆེན་ཆེན་ཆོས་ཀྱི་རྗེ་འཕགས་མཛད་རྣམས་དང་། ཐེག་པ་ཆེན་པོའི་ལམ་རིམ་དང་པོའི་མཐའ་རྒྱན་ནི་ཁྲིད། དང་པོའི་མཐའ་རྒྱན་མ་ཞུ་བར་བྱས་པ་ལ་ཡང་དེ་ནས་ད་ནི་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཆོས་རྣམས་བཤད་པར་བྱ་སྟེ། སྡོམ་ནི། རྟེན་དང་ངོ་བོ་དབྱེ་བ་དང་། དམིགས་པ་རྒྱུ་དང་ལམ་ཡུལ་དང་། ཆོ་ག་ཕན་ཡོན་ཉེས་དམིགས་དང་། ཆོས་རྒྱུས་བཅོས་ཐབས་བསླབ་བྱ་སྟེ། 12་པོ་འདི་དག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསྡུས་ཞེས་པའོ། དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྟེན་གྱི་གང་ཟག་ནི་ཐེག་པ་ཆེན་པོའི་རིགས་དང་ལྡན་པ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ། སོ་སོར་ཐར་པའི་སྡོམ་པ་རིགས་མཐུན་གང་རུང་གཅིག་དང་ལྡན་པ་དང་། སྨོན་པའི་སེམས་བསྐྱེད་པ་ནི་འཇུག་པའི་སེམས་བསྐྱེད་ཀྱི་རྟེན་ཡིན་ལ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་མན་ཆད་དང་ལྡན་པ་ནི་སྨོན་པའི་སེམས་བསྐྱེད་ཀྱི་རྟེན་གྱི་གང་ཟག་ཡིན་ནོ། དེ་ཅི་ཡི་ཕྱིར་ཞེ་ན། འཇུག་པ་བྱེད་པ་ལ་སྨོན་པ་སྔོན་དུ་འགྲོ་དགོས་པར་བྱང་ཆུབ་སེམས་དཔའི་ས་ལས་བཤད་པ་དང་། སྨོན་པའི་སྔོན་དུ་སྐྱབས་འགྲོ་དགོས་པར་བྱང་ཆུབ་ལམ་སྒྲོན་ལས་བཤད་པ་དང་། ཡང་འཇུག་པའི་རྟེན་དུ་སོ་སོར་ཐར་པའི་སྡོམ་པ་དགོས་པར་བྱང་ཆུབ་ལམ་སྒྲོན་ལས་བཤད་པ་དང་། སོ་སོར་ཐར་པའི་སྡོམ་པ་ལེན་པ་ཡང་སྐྱབས་འགྲོ་དགོས་པར་ཆོས་མངོན་པ་མཛོད་ལས་བཤད་པ་དང་། ཐེག་པ་ཆེན་པོའི་རིགས་མེད་པར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱང་མི་སྐྱེ་བར་བྱང་ཆུབ་སེམས་དཔའི་ས་ལས་བཤད་པ་སྟེ། དེས་ན་དེ་དག་ཐམས་ཅད་འབྲེལ་ཞིང་ཚོགས་དགོས་སོ། 那么继续这个大乘道次第的经论《解脱庄严宝论》，今天讲到第八节，也就是皈依与持戒。现在宣说不了知成佛方法的对治。发起殊胜菩提心诸法摄颂，所依自性与类别，所缘与因及受尽，仪轨功德与过患，师因环境法学处。此等12偈归摄发起殊胜菩提心，应欲了知。其中首先发殊胜菩提心的所依补特伽罗，具有大乘种性，以皈依三宝，具有七种别解脱戒之任意一种。发了愿菩提心，这些是发行菩提心的所依。皈依三宝以后，就是发愿菩提心的所依补特伽罗。彼何以故？行者须以愿为前行，是菩萨地中所宣说愿心前行须皈依，是菩提道灯论中所宣说又行之所依须具别解脱戒，是菩提道灯论中所宣说受别解脱戒也需要皈依，是俱舍论中所宣说没有大乘种性也不能发起殊胜菩提心，是菩萨地中所宣说，因此需要所有这些关联而聚合。 དེ་ལ་དང་པོ་བཤད་ན། སྤྱིར་ཐེག་པ་ཆེན་པོའི་རིགས་ཡོད་པ། བྱེ་བྲག་ཏུ་རིགས་སད་པ་ཅིག་དགོས་ཏེ། རྒྱས་པར་གོང་དུ་བཤད་པར་བྱའོ། དོན་གཉིས་པ་སྐྱབས་འགྲོ་བཤད་ན། སྐྱབས་སུ་འགྲོ་ས་དེ་ཡང་འཇིག་རྟེན་གྱི་གྲགས་ཚད་ཅན་ཚངས་པ་དང་ཁྱབ་འཇུག་དང་མ་ཧཱ་དེ་བ་ལ་སོགས་པའམ། དེ་དག་གི་ཡུལ་གྱི་རིའམ་བྲག་གམ་མཚོའམ་ལྗོན་ཤིང་ལ་སོགས་པ་ལ་གནས་པའི་ལྷ་ཀླུ་མཐུ་བོ་ཆེ་རྣམས་ལ་སྐྱབས་སུ་འགྲོ་བར་བྱའམ་ཞེ་ན། དེ་ཀུན་གྱིས་སྐྱབས་མི་ཐུབ་པས་སྐྱབས་གནས་མ་ཡིན་ཏེ། ཇི་སྐད་དུ་མདོ་ལས། འཇིག་རྟེན་རྣམས་ནི་རི་དང་ནི། ནགས་ཚལ་དང་ནི་མཆོད་གནས་ཉིད། ཀུན་དགའ་དང་ནི་དུ་བ་དང་། ལྗོན་ཤིང་ལྷ་ལ་སྐྱབས་འགྲོ་བ། སྐྱབས་དེ་གཙོ་བོ་མ་ཡིན་ཞིང་། ཞེས་གསུངས་སོ། འོ་ན། ཕ་མ་གཉིས་དང་། གཉེན་གྲོགས་ལ་སོགས་པ་རང་ལ་བརྩེ་ཞིང་ཕན་པར་དགའ་བ་རྣམས་ལ་སྐྱབས་སུ་འགྲོའམ་ཞེ་ན། དེས་ཀྱང་སྐྱབས་མི་ཐུབ་སྟེ། འཇམ་དཔལ་རྣམ་པར་རོལ་པའི་མདོ་ལས། ཕ་མ་ཁྱོད་ཀྱིས་བསྐྱབས་མ་ཡིན། མཛའ་བཤེས་རྩ་ལག་རྣམས་ཀྱང་མིན། དེ་དག་གིས་ནི་ཁྱོད་བོར་ནས། ཇི་ལྟར་འདོད་པ་བཞིན་དུ་འགྲུབ། ཞེས་གསུངས་སོ། དེ་ཀུན་གྱིས་སྐྱབས་མི་ཐུབ་པ་ཅི་ཡི་ཕྱིར་ཞེ་ན། སྐྱབས་ཐུབ་པ་ནི་ཁོ་རང་འཇིགས་པ་ལས་ཐར་བ། སྡུག་བསྔལ་མེད་པ་ཅིག་དགོས་ཏེ། དེ་ཀུན་ཡང་འཇིགས་པ་ལས་མ་ཐར་ཞིང་སྡུག་བསྔལ་དང་བཅས་པའི་ཕྱིར་རོ། དེས་ན་སྡུག་བསྔལ་ལས་གཏན་དུ་ཐར་བ་སངས་རྒྱས་ལས་མེད། སངས་རྒྱས་སྒྲུབ་པའི་ལམ་ཆོས་ལས་མེད། ཆོས་བྱེད་པའི་གྲོགས་པོ་དགེ་འདུན་ལས་མེད་པས་ཁོང་གསུམ་ལ་སྐྱབས་སུ་འགྲོ་བར་བྱའོ། དེ་ལྟར་ཡང་། འཇིགས་བྱུང་འཇིགས་པ་སེལ་མཛད་ཀྱི། སྐྱབས་མེད་སྐྱོབ་པའི་སངས་རྒྱས་དང་། ཆོས་དང་ཚོགས་མཆོག་དགེ་འདུན་ལ། དེ་རིང་སྐྱབས་སུ་འགྲོ་བར་བགྱི། ཞེས་གསུངས་སོ། འོ་ན་ཁོང་ལ་སྐྱོབ་པའི་ནུས་པ་མངའ་ཡང་བདག་གིས་སྐྱབས་སུ་ཕྱིན་པས། སྐྱོབ་ངེས་སམ་སྙམ་ནས་ཐེ་ཚོམ་མི་ཟ་སྟེ། མདོ་སྡེ་མྱ་ངན་འདས་ཆེན་ལས། དཀོན་མཆོག་གསུམ་ལ་སྐྱབས་སོང་བ། འཇིགས་པ་མེད་པ་ཐོབ་པར་འགྱུར། ཞེས་གསུངས་སོ། དེས་ན་དེ་གསུམ་ལ་སྐྱབས་སུ་འགྲོ་བ་འཆད་པ་ལ། ཞེས་གསུངས་སོ། 那么宣说其出者，总的说具有大乘种性，分别说则需要殊行种性。详细应知如前所宣。宣说第二义皈依。若问此皈依处是否也可像世间具神力者，梵天、辩如天、大自在天等，或者各自家乡依山岩湖树等而住的天龙大力众进行皈依呢？答曰：所有这些亦不能作救护，故不是皈依处。如经云：皈依诸世间，山林应供处，经堂十数神，救护彼非主。那么，可否皈依父母二者与亲友等疼爱、利己、喜爱自己者呢？彼亦不能作救护。即如文殊有五经云：父母非如依，诸亲眷亦非，彼等终弃汝，随彼意乐行。所有彼等为何不能作救护呢？因为能作救护者，必须是他自己已解脱了怖畏，并且没有痛苦，而上述全都没有从怖畏中解脱出来，尚具有痛苦之故。所以，究竟从痛苦中解脱者，除佛外再无；成佛之道，除法外再无；行法的助伴，除僧外再无。是故应皈依此三者。此亦如云：于怖畏时除怖畏，于无救护时作救护。佛法众中尊僧伽，今日彼前作皈依。若问：虽然他有救护的能力，我们皈依后一定能救护吗？答曰：无需怀疑。大涅槃经云：皈依三宝已，即当获无畏。因此宣说此三皈依。 དེ་ལ་དང་པོ་སྐྱབས་འགྲོའི་དབྱེ་བ་ནི་གཉིས་ཏེ། ཐུན་མོང་གི་སྐྱབས་འགྲོ་དང་ཁྱད་པར་གྱི་སྐྱབས་འགྲོ། རྟེན་གྱི་གང་ཟག་ལ། དེ་ལ་དེས་ན་དེ་གསུམ་ལ་སྐྱབས་སུ་འགྲོ་བ་འཆད་པ་ལ། སྡོམ་ནི། དབྱེ་བ་རྟེན་དང་ཡུལ་དང་དུས། འཚམས་པ་ཆོ་ག་བྱེད་པའི་ལས། བསླབ་བྱ་དང་ནི་ཕན་ཡོན་ཡིན། དོན་རྣམས་དགུ་ཡིས་སྐྱབས་འགྲོ་བསྡུ། ཞེས་སོ། ཞེས་པའོ། དེ་ལ་དང་པོ་སྐྱབས་འགྲོའི་དབྱེ་བ་ནི་གཉིས་ཏེ། ཐུན་མོང་གི་སྐྱབས་འགྲོ་དང་ཁྱད་པར་གྱི་སྐྱབས་འགྲོ། རྟེན་གྱི་གང་ཟག་ལ་གཉིས། ཐུན་མོང་བའི་རྟེན་གྱི་གང་ཟག་ནི་འཁོར་བའི་སྡུག་བསྔལ་གྱིས་འཇིགས་ཤིང་དཀོན་མཆོག་གསུམ་ལ་ལྷར་འཛིན་པ་རྣམས་སོ། ཁྱད་པར་གྱི་རྟེན་གྱི་གང་ཟག་ནི་ཐེག་པ་ཆེན་པོའི་རིགས་ཅན་ལྷ་མིའི་ལུས་རྣམ་པར་དག་པ་ཐོབ་པ་རྣམས་སོ། ཡུལ་ལ་ཡང་གཉིས་ལས། ཐུན་མོང་བའི་ཡུལ་འཆད་པ་ལ། སངས་རྒྱས་དཀོན་མཆོག་ནི་སྤངས་པ་དང་ཡེ་ཤེས་དང་ཆེ་བའི་བདག་ཉིད་ཕུན་སུམ་ཚོགས་པ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་འདས་སོ། ཆོས་དཀོན་མཆོག་ལ་ཡང་གཉིས་ལས། བསྟན་པའི་ཆོས་ནི་གསུང་རབ་ཡན་ལག་12་སོ། རྟོགས་པའི་ཆོས་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པའོ། དགེ་འདུན་དཀོན་མཆོག་ལ་གཉིས་ལས། སོ་སོའི་སྐྱེ་བོའི་དགེ་འདུན་ནི་དགེ་སློང་རྣམ་པར་དག་པ་བཞི་ཡིན་ཅིང་ཚོགས་པ་ཡིན་ལ། འཕགས་པའི་དགེ་འདུན་ནི་སྐྱེས་བུ་ཟུང་བཞི་ཡ་བརྒྱད་པོ་དག་གོ། ཁྱད་པར་གྱི་ཡུལ་ནི་མདུན་ན་བཞུགས་པའི་ཡུལ་དང་མངོན་པར་རྟོགས་པའི་ཡུལ་དང་དེ་ཁོ་ན་ཉིད་ཀྱི་ཡུལ་ཏེ་གསུམ་མོ། དེ་ལ་མདུན་ན་བཞུགས་པའི་ཡུལ་ནི་སངས་རྒྱས་དེ་བཞིན་གཤེགས་པའི་སྐུ་གཟུགས། ཆོས་ནི་ཐེག་པ་ཆེན་པོའི་པོ་ཏི། དགེ་འདུན་ནི་བྱང་ཆུབ་སེམས་དཔའི་དགེ་འདུན། མངོན་པར་རྟོགས་པའི་ཡུལ་ནི་སངས་རྒྱས་ནི་སྐུ་གསུམ་གྱི་བདག་ཉིད་ཅན་ལ། ཆོས་ནི་དམ་པའི་ཆོས་ཞི་བ་དང་མྱ་ངན་ལས་འདས་པའོ། དགེ་འདུན་ནི་ས་ཆེན་པོར་གནས་པའི་བྱང་ཆུབ་སེམས་དཔའོ། དེ་ཁོ་ན་ཉིད་ཀྱི་ཡུལ་གྱི་དབང་དུ་བྱས་ན་སྐྱབས་སུ་འགྲོ་བའི་ཡུལ་ནི་སངས་རྒྱས་21་ཡིན་ནོ། དེ་ལྟར་ཡང་ཐེག་པ་ཆེན་པོའི་རྒྱུད་བླ་མ་ལས། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་21་ཞེས་གསུངས་སོ། འོ་ན་སངས་རྒྱས་ཀྱི་རྟེན་གྱི་སྐྱབས་ཐུབ་པ་ཅིའི་ཕྱིར་ཞེ་ན། ཐུབ་པ་ཆོས་ཀྱི་སྐུ་ཅན་ཚོགས་ཀྱང་དེ་ཡི་མཐར་ཐུག་ཅིང་ཞེས་གསུངས་ཏེ། ཐུབ་པ་རྣམས་སྐྱེ་འགག་མེད་པ་རྣམ་པར་བྱང་བ་འདོད་ཆགས་དང་བྲལ་བ་སྟེ་ཆོས་ཀྱི་སྐུ་ཅན་ཡིན་པའི་ཕྱིར་ན་དམ་པའི་སྐྱབས་ཡིན་ལ། ཐེག་པ་ཆེན་པོའི་ཚོགས་ཀྱང་ཐེག་པ་གསུམ་གྱི་ཚོགས་ཀྱང་ཆོས་སྐུ་རྣམ་པར་དག་པ་མཐར་ཐུག་པ་ཐོབ་པས། མཐར་ཕྱིན་པར་འགྱུར་བའི་ཕྱིར་དམ་པའི་སྐྱབས་ཡིན་ནོ། འོ་ན་ཆོས་དང་དགེ་འདུན་གཏན་གྱི་སྐྱབས་མ་ཡིན་ནམ་ཞེ་ན། རྒྱུད་བླ་མ་ལས། ཆོས་རྣམས་ཉིད་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ། ཞེས་གསུངས་སོ། དེ་ཅིའི་ཕྱིར་གཏན་གྱི་སྐྱབས་མཆོག་མ་ཡིན་ཞེ་ན། ཆོས་ལ་གཉིས་ཡོད་པ་ལས་བསྟན་པའི་ཆོས་ནི་མིང་གི་ཚོགས་དང་ཡི་གེའི་ཚོགས་ཡིན་པས་ལམ་བགྲོད་ཟིན་ནས་གཟིངས་ལྟར་སྤང་བྱ་ཡིན་པས་གཏན་གྱི་སྐྱབས་མ་ཡིན་པའོ། རྟོགས་པའི་ཆོས་ལ་ཡང་གཉིས་ལས་ལམ་གྱི་བདེན་པར་འདུས་བྱས་ཡིན་པས་མི་རྟག་སྟེ། བསླུ་བའི་ཆོས་ཅན་ཡིན་པའི་ཕྱིར་སྐྱབས་མ་ཡིན་ནོ། འགོག་པའི་བདེན་པ་ནི་ཉན་ཐོས་པའི་ལུགས་ཀྱིས་མ་སྨད་ཤི་བ་དང་རྒྱུན་ཆད་དུ་འདོད་པས་མེད་པའི་ཕྱིར་གཏན་གྱི་སྐྱབས་མ་ཡིན་ནོ། དགེ་འདུན་ནི་ཁོ་རང་ཡང་འཁོར་བས་འཇིགས་ནས་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ཏེ་འཇིགས་བཅས་ཡིན་པའི་ཕྱིར་གཏན་གྱི་སྐྱབས་མ་ཡིན་ནོ། དེ་ལྟར་རྒྱུད་བླ་མ་ལ་སྤང་ཕྱིར་བསླུ་བའི་ཆོས་ཅན་མེད་ཕྱིར་འཇིགས་དང་བཅས་པའི་ཆོས་རྣམས་ཉིད་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ་ཞེས་གསུངས་སོ། དེས་ན་སློབ་དཔོན་ཐོགས་མེད་ཀྱི་ཞལ་ནས་མི་ཟད་པའི་སྐྱབས། རྟག་པའི་སྐྱབས། གཡུང་དྲུང་སྐྱབས། དམ་པའི་སྐྱབས་ནི་གཅིག་ཉིད་འདི་ལྟ་སྟེ། དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སོ་ཞེས་གསུངས་སོ། འོ་ན་གོང་དུ་སྐྱབས་གསུམ་དུ་གསུངས་པ་དང་འགལ་ལོ་ཞེ་ན། དེ་ནི་གདུལ་བྱ་དྲང་བའི་ཐབས་སུ་བྱུང་བ་ཡིན་ཏེ། ཐར་པ་ཆེན་པོའི་མདོ་ལས། མདོར་ན་སྐྱབས་ནི་གཅིག་ཐབས་ཀྱིས་ནི་གསུམ་མོ་ཞེས་གསུངས་སོ། The alpha will explain how to take refuge in these three. 那么是从中曰，类别所依境与时，亦乐仪轨及作业学处以及其功德，以诸九义摄归依。其初者归依的类别分二，共同的归依和特殊的归依。所依补特伽罗亦分二，共同的所依补特伽罗，即畏惧轮回的痛苦，并将三宝视为天神的助众。特殊的所依补特伽罗，即具有大乘种性，获得清净人天身的诸众。境亦分二，宣说共同的境，佛宝，即具足圆满大断大智自性的佛陀薄伽梵。法宝亦二，教法即十二分教，正法即道谛和灭谛。僧宝分二，凡夫僧即四位清净比丘以上的僧团，圣者即四果或八相果的士夫。特殊的境有前住境、现观境和真实境三种，其中前住境，佛陀是如来的身相，法是大乘的经函，僧是菩萨僧。其现观境，佛陀是具三身者，法是寂灭涅槃的正法，僧是诸地上菩萨。按真实境来说，归依境唯一是佛陀。此亦如宝性论云：了义之中诸有情，归依唯一是佛陀。那么佛陀为什么能作为究竟的归依处呢？曰：能仁法性之身故，以身比之究竟故。诸能仁无有生灭，解脱涅槃，远离贪欲，是法性之身故，也是真正的归依处。三乘的僧众最终也会获得清净法身，得以究竟故，是真正的归依处。那么法与身二者不是究竟的归依处吗？宝性论云：二种法及圣者众，非为究竟归依处。彼等为何不是究竟的归依处呢？法有两种，教法是名词文字的聚合，路途而已过，则如舟筏般应予舍弃，所以不是究竟的归依处。正法亦有二，道谛及有为法，无常具欺诳性的缘故，不是究竟的归依处。灭谛，声闻乘承许的是如酥油灯灭般的相续断灭，因无有之故，不是究竟的归依处。圣者自己对于轮回还有怖畏，要归依佛陀，具怖畏故，所以不是究竟的归依处。此亦如宝性论云：可舍弃故宣妄故，无故具有怖畏故，二种法及圣者众，非为究竟归依处。因此，阿阇黎无著亦云：无尽之归依，恒常之归依，坚固之归依，真正之归依，乃是唯一者，即如来应供正等觉圆满佛陀。那么，这与以上所讲的三归依相违吗？这是接引所化的方便而已。大解脱经云：简言归依即一，方便分三。 ཐབས་ཀྱིས་གསུམ་དུ་ཇི་ལྟར་བཞག་ཅེ་ན། ཐེག་པ་ཆེན་པོའི་རྒྱུད་བླ་མ་ལས། སྟོན་པ་བསྟན་པ་བསླབ་དོན་གྱི། ཐེག་པ་གསུམ་དུ་བྱས་སོ། མོས་པ་རྣམས་ཀྱི་དབང་གིས་སྐྱབས་གསུམ་རྣམ་པར་བཞག་པ་ཡིན་ཞེས་གསུངས་ཏེ། ཡོན་ཏན་གསུམ་དང་ཐེག་པ་གསུམ་དང་བྱེད་པ་གསུམ་མོས་པ་གསུམ་གྱི་དབང་དུ་བྱས་བཞག་པ་ཡིན། དེ་ཡང་སྟོན་པའི་ཡོན་ཏན་བསྟན་པའི་དོན་དུ་བྱང་ཆུབ་སེམས་དཔའི་ཐེག་པའི་གང་ཟག་དང་སངས་རྒྱས་ལ་མཆོག་ཏུ་བྱ་བ་བྱེད་པ་མོས་པ་རྣམས་ཀྱི་དབང་དུ་བྱས་ན་སངས་རྒྱས་སྐྱབས་ཡིན་ཏེ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་སོ། སྟོན་པའི་ཡོན་ཏན་བསྟན་པའི་དོན་དུ་རང་རྒྱལ་གྱི་ཐེག་པའི་གང་ཟག་དང་ཆོས་ལ་མཆོག་ཏུ་བྱ་བ་བྱེད་པ་མོས་པ་རྣམས་ཀྱི་དབང་དུ་བྱས་ན་ཆོས་སྐྱབས་ཡིན་ཏེ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ་ཞེས་པའོ། སློབ་པའི་ཡོན་ཏན་བསྟན་པའི་དོན་དུ་ཉན་ཐོས་ཀྱི་ཐེག་པའི་གང་ཟག་དང་དགེ་འདུན་ལ་མཆོག་ཏུ་བྱ་བ་བྱེད་པ་མོས་པའི་དབང་དུ་བྱས་ན་དགེ་འདུན་སྐྱབས་ཡིན་ཏེ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའོ། དེ་ལྟར་དོན་རྣམ་པ་གསུམ་གྱིས་གང་ཟག་དྲུག་གི་དབང་དུ་བྱས་ནས་སྐྱབས་གསུམ་རྣམ་པར་བཞག་པ་འདི་ནི་བཅོམ་ལྡན་འདས་ཀྱིས་ཀུན་རྫོབ་ཙམ་དུ་སེམས་ཅན་རྣམས་ཐེག་པ་ལ་རིམ་གྱིས་ཞུགས་པའི་དོན་དུ་གསུངས་པ་ཡིན་ནོ། 三种方便是怎样安立的呢？宝性论云：由说佛法僧功德，依照三乘三供养，不同信解六种人，是故安立三归依。即依三功德、三乘、三供养、三信解而安立。此又依宣说佛陀的功德、菩萨乘的补特伽罗，对佛陀做殊胜供养的诸信解者，是佛归依处，即归依佛两足尊，依宣说法的功德、缘觉乘的补特伽罗，对法做殊胜供养的诸信解者，是法归依处，即归依法离欲尊，依宣说僧的功德、声闻乘的补特伽罗，对僧做殊胜供养的诸信解者，是僧归依处，即归依僧众中尊。如是以三义按补特伽罗而安立此三归依，是世尊为了使世俗诸有情次第趋入乘而宣说。 ད་བྱས་ཙང་འདི་སྐྱབས་འགྲོའི་སྐོར་དེ། དེ་ནས་སེམས་བསྐྱེད་ལས་འཕྲོས་པ་ཡིན་པ་རེད། སེམས་བསྐྱེད་ཀྱི་རྟེན། ད་ལུས་རྟེན་དང་སེམས་རྟེན་ཞེས་པའི་སྐབས་ལ་ཡང་སེམས་རྟེན་ཟེར་མ་རེད། སེམས་རྟེན་གྱི་སྐབས་ནས་འཕྲོས་པ་རེད་ཞེས་དེ་རེ་རེ་ཞིག་ཡིན་པ་འདྲ། 那么在讲归依的部分，它是从发心这个部分而衍生出来的。也就是说，在归依的时候，其实讲说身依和心依两种，所以在这个归依，也就是从这个心依所而延伸出来的叫法。 དེ་ནས་དུས་ཙང་ནས། སྤྱིར་བཏང་གི་སྐྱབས་འགྲོ་ལ་ཡ། ཐེག་པ་ཐུན་མོང་གི་སྐྱབས་འགྲོ་དང་ཐེག་ཆེན་སྐྱབས་འགྲོ། ད་དེ་འདྲ་ཡོད་པ་ལས་སྐབས་འདི་ལ་ཡ་ཅིག་ཐེག་པ་ཆེན་པོའི་སྐྱབས་འགྲོ། ཐེག་པ་ཆེན་པོའི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་སོང་ཕྱིན་ཆད་ལ་ཡ། དེ་ནས་ཐེག་པ་ཆེན་པོའི་གི་སེམས་བསྐྱེད། སེམས་བསྐྱེད་དེ་གི་དེ་ག་རེ་ཞུ་རེད། དེ་བྱེད་དགོས་ཡོད་རེད། དེ་རིང་དུས་ཙང་ནས་ཐེག་ཆེན་གྱི་སྐྱབས་སེམས་གཉིས་པོ་དེ་ད་གནད་གཅིག་ཏུ་འབབ་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡང་དཔེར་ན་སྐྱེ་བ་སྔ་མ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་རང་ཉིད་རྒྱལ་པོ་ཆེན་པོ་ཅིག་ལ་ཡ་སྐྱབས་ཞུས་པ་ཡིན་ན། རྒྱལ་པོ་ཆེན་པོ་ཅིག་གི་མངའ་འོག་ལ་བསྡད་ནས་རྒྱལ་པོ་ཆེན་པོ་དེ་ལ་ཡ་སྐྱབས་ཞུས་པ་ཡིན་ན། ཨ་ནི་ད་ཅིག་རྒྱལ་པོ་དེ་ལ་ཡ་ཏོག་ཙམ་ག་རེ་ཁྲལ་འདྲ་པོ་ཅིག་སྤྲད་དགོས། ཁྲལ་འདྲ་པོ་ཅིག་འོ་ད་ག་ནང་བཞིན་གྱི་ང་རང་ཚོ་དཀོན་མཆོག་གསུམ་ཐེག་པ་ཆེན་པོའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རྒྱལ་པོ་ཆེན་པོ་ལ་ཡ་སྐྱབས་ཞུས་པ་དེ་གཅིག་པ་བྱས། ཨ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་ལེན་པ་དེ་ཨ་ནི་རྒྱལ་པོ་དེ་ལ་ཡ་ཁྲལ་འཇལ་བ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་མདོར་ན་ཐེག་པ་ཆེན་པོའི་གི་སྐྱབས་འགྲོ་དང་ཐེག་པ་ཆེན་པོའི་གི་སེམས་བསྐྱེད་དེ་གནད་འགག་གཅིག་ཏུ་འབབ་པ་འདྲ་པོ་ཅིག་དགོས་ཡོད་པ་འདྲ། 那么，所以一般来讲的话，这个皈依它分为共同乘的皈依以及大乘的皈依。所以呢，在现阶段是在讲大乘的皈依。在大乘在皈依三宝以后，就要发起这个大乘的殊胜菩提心。所以呢，在大乘的这个宣说的这个皈依和发心，要落实到共同的一个重点处。也就是说，行者自从皈依这个三宝以后，就要如像往昔某个人皈依一个大国王，成为他的这个国土的民众的话，那么就要向这个国王去纳税，就要交税。所以呢，在我们在大乘皈依的这个皈依和发心的这个前提下，受了这个皈依和发心戒的话，我们就要受持这个愿菩提心的戒律以及行菩提心的戒律。所以这两个受持戒律也就像给国王纳税一样。因此呢，在这个大乘的皈依和发心要同时进行，并且落实到一个重点处。དེང་སང་ད་དེ་མ་བཤད་དུ་ཡོད་ཞུ། ད་སྤྱིར་བཏང་གི་ཅིག་རྒྱལ་བའི་བཀའ་དང་རྗེས་འཇུག་གི་མཁས་པའི་བསྟན་བཅོས་ཐམས་ཅད། དེ་ནས་སྐྱབས་འགྲོའི་མན་ངག་སྐྱབས་འགྲོའི་ཉམས་ལེན་དང་སྐྱབས་འགྲོའི་མན་ངག་སྟོན་པ་ཤ་སྟག་ཡིན། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ཆོས་ཐམས་ཅད་ཀྱི་སྙིང་པོ་ཟེར་ནས་འདྲ་འདུག་ད་ག་ནང་བཞིན་གྱི་ཆོས་ཐམས་ཅད་རྩ་བ་ཟེར་ནས་འདྲ་འདུག་ད་དེ་སྐྱབས་འགྲོར་ཆགས་བསྡད་ཡོད་རེད། 那么从诸多的这个佛所宣说的这个经典，以及一个这个成就者和大善知识们所著的这个经论而言，这个皈依和皈依的窍诀以及皈依的修持，在佛经和各经论之中都有出现很多。因此呢，在这个皈依处所宣说的这个皈依，它就是一切法的精髓，也就是一切法的基础和根本。 དབྱེ་བ་རྟེན་དང་ཡུལ་དང་དུས། བསམ་པ་ཆོ་ག་བྱས་པའི་ལས། ཆོ་ག་བསམ་པ་ཆོ་ག་བྱས་པའི་ལས། བསླབ་བྱ་དང་ནི་ཕན་ཡོན་བཅས། ཕན་ཡོན་དེ་དོན་རྣམ་དགུ་ཡི་སྐྱབས་འགྲོ་བསྡུས། དོན་རྣམ་པ་དགུ་ཡི་སྒོ་ནས་སྐྱབས་འགྲོ་བསྟན་གནང་ཡོད་པ་རེད། དེ་ཡིན་དུས་ཙང་ད་ཐོག་མ་དེ་སྐྱབས་འགྲོའི་དབྱེ་བ། སྐྱབས་འགྲོ་དེ་ལ་ཡང་དེ་ཁྱད་པར་མང་པོ་ཅིག་སྐྱབས་འགྲོའི་དབྱེ་བ་བསྟན་གནང་བ་རེད། 那么，正如解脱庄严论之中所讲，类别所依境与时、意乐、仪轨及作业、学处以及其功德，以诸九义摄归依。这里面讲到的就是说，讲到了有九种归依，也就是归依有很多的分类，分出很多的种类。 སྐབས་འདི་ལ་ཡང་ཐར་རྒྱན་ནང་ལོགས་ལ་ཡང་སྐྱབས་འགྲོའི་དབྱེ་བ་དེ་ལ་ཡང་དེ་ནས་ག་རེ་ཞུ་ཅིག་ཐུན་མོང་གི་སྐྱབས་འགྲོ་དང་ཁྱད་པར་གྱི་སྐྱབས་འགྲོ་ཞེས་རྣམ་པ་གཉིས་བཞག་གནང་ཡོད་རེད། ད་ཁྱད་པར་གྱི་སྐྱབས་འགྲོ་ཟེར་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ། ཐུན་མོང་སྐྱབས་འགྲོ་ཟེར་དེ་ཐེག་པ་ཐུན་མོང་བའི་སྐྱབས་འགྲོ་ཅིག་ལ་དགོངས་ནས་གསུངས་པ་མེད་འགྲོ་བསམ་དྲན་གྱི་འདུག 那么在解脱庄严论之中所讲到的这个归依的分类呢，它分为这个共同的这个归依以及特殊的归依。所谓共同的归依，就是共同乘的归依；特殊的归依，也就是大乘的不共同的这个归依。 སྤྱིར་ད་འདི་སྐྱབས་འགྲོ་མཚན་ཉིད་པ་ལ་དགོངས་ནས་བཞག་གནང་མེད་འགྲོ་བསམ། སྤྱིར་སྐྱབས་སུ་འགྲོ་བ་སྐྱབས་འགྲོ་ཙམ་ཡིན་པས་ན་ཨ་ནི་ད་ག་རེ་ཞུ་ད་ཁོ་དབྱེ་བ་མང་པོ་ཅིག་སྐྱབས་འགྲོ་ཙམ་ཡིན་པས་ན་དཔེར་ན་འཇིགས་སྐྱོབ་ཀྱི་སྐྱབས་འགྲོ་དང་ལེགས་སྨོན་གྱི་སྐྱབས་འགྲོ་དང་། ད་དེ་ཚོ་ཡིན་པས་ན་ཡང་ཅིག་སྐྱབས་འགྲོའི་གྲས་ལ་བཞག་ཆོག་མེད་འགྲོ། སྐྱབས་སུ་འགྲོ་བ་ཙམ་གྱི་གྲས་ལ་བཞག་ཆོག་ཡོད་ཀྱི་རེད་བསམ། 那么这应该就是在讲这个真实的这个归依之处。如果只是仅是归依而已的话，那么仅归依有很多种，比方说像除畏惧的归依以及善希求的归依，有很多种这种分类。 These two are also included as types of, can be included as types of refuge, I believe. ད་ཐེག་པ་ཐུན་མོང་བའི་སྐྱབས་འགྲོ་དེ་ལ་ཡིན་ན་ཡང་། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོ་ལ་སོགས་པ་ད་འདི་འདྲ་བཞག་ཆོག་ཡིན་ས་རེད་བསམ་དྲན་གྱི་ཡོད། 那么在共同这的归依之中，它区分出了小士夫以及中士夫等这种不同的这个士夫。 དེ་ལ་ཡང་ད་སྐྱབས་སུ་འགྲོ་བའི་རྒྱུ་བཤད་པའི་སྐབས་ལ། དབྱེ་བ་བསྟན་དང་ད་སྐྱབས་སུ་འགྲོ་བའི་རྒྱུ་བཤད་པའི་སྐབས་ལ་ཡང་། སྐྱབས་སུ་འགྲོ་བའི་རྒྱུ་དེ་ནམ་རྒྱུན་འཇིགས་པ་དང་དད་པ་རྣམ་པ་གཉིས་གསུངས་དང་། ད་དེ་གཙོ་བོ་དེ་ཐེག་པ་ཐུན་མོང་བའི་དེ་སྐྱབས་འགྲོའི་རྒྱུ་རེད་ཟེར་མེད་འགྲོ། ད་ཐེག་ཆེན་ཐུན་མོང་མ་ཡིན་པ་ལ་ཡང་ སྙིང་རྗེ་བཞག་ནས་མི་འགྲིག་གལ་མི་འདུག་ད་སྤྱིར་བཏང་གི་ཐེག་པ་ཐུན་མོང་དབང་དུ་བྱས་པ་ཡིན་ན་ཨ་ནི་སྐྱབས་འགྲོའི་རྒྱུ་ལ་ཡང་འཇིགས་པ་དང་དད་པ། 那么讲到这个皈依的因呢，他要皈依的因，以共同乘的这个皈依来讲的话，它需要两种因，也就是畏惧和信心这两种。那么对于大乘的，这个不共同的这个皈依呢，它又应该也有加上这个悲心。所以呢，现阶段所讲到的这个畏惧和信心，它是以这个共同乘而言。 དེ་ལ་ཡང་ད་སྐྱེས་བུ་ཆུང་ངུ། ཁ་སང་མ། ཐེངས་གཅིག་ལ་ཡ་དེ་ཞུ་ཡག་ར་བོ་བྱུང་སོང་། སྐྱེས་བུ་ཆུང་ངུ་དེ་ལ་ཡ་དེ་གཙོ་ཕལ་གཉིས་ཅིག་གཙོ་བོ་གཅིག་དང་ཕལ་པ་ར་བོ་ཅིག་གཉིས་བྱས། གཙོ་བོ་དེ་ནི་ཨ་ནི་ག་རེ་ཞུ་རེད། གཙོ་བོ་དེ་ག་རེ་བཞག་གནང་ཟེར་ན་ཨ་ནི་ཅིག་ཚེ་ཕྱི་མ་ཕན་ཆད་བསམ་བཏང་དེ་ཅིག་ངན་སོང་གསུམ་གྱི་སྡུག་བསྔལ་གྱི་འཇིགས་པ་ད་དེ་འདྲ་ཅིག་དགོས་ཡོད་རེད། ཐ་ན་ངན་སོང་གསུམ་གྱི་སྡུག་བསྔལ་གྱི་འཇིགས་པ་དེ་འདྲ་ཅིག་བཞག་གནང་རེད། ད་ཕལ་པ་དེ་ག་རེ་ཟེར་ན་ཚེ་འདི་སྣང་། ཚེ་ཕྱི་མ་ཕན་ཆད་ཀྱི་ཕལ་ཆེར་བསམ་བློ་མི་གཏོང་མཁན། ཚེ་འདི་གཅིག་པུའི་བསམ་བློ་གཏོང་བསྡད་མཁན་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་དུས་ཚོད་ལ་ཡ། ཅིག་ཚེ་ཕྱི་མ་ཕན་ཆད་བསམ་བློ་བཏང་ནས་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ལ་སོགས་པ་ལ་བསམ་ནས་དེ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་བར་འདོད་པའི་བློ་སྐྱེ་ཟེར་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། གཞན་དག་ཕར་བཞག་ན་ང་རང་ཚོ་ག་རེ་ཞུ་རེད། ད་ཅིག་ཆོས་པར་རློམ་པ་བསམ་པར་ང་ཚོ་ཆོས་པ་ཡིན་ཟེར་བསྡད་མཁན་དེ་ཚོ་ལས་དེ་འདྲ་ཅིག་མེད་པ་ཡིན་དུས་ཙང་ནས་ད་འདི་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་དེང་སང་གི་དུས་ཚོད་ལ་ཡང་ཏན་ཏན་ག་རེ་ཞུ་རེད། ད་ཚེ་འདི་ལ་ཡང་ཞེན་པ་ཡོད་པ་དེ་ཚོའི་ཆེད་དུ་ཡང་ཅིག་དམ་པའི་ཆོས་ཀྱི་དེ་ཕར་ཕན་ཐོགས་རུ་འགྲོ་ཡ་ག་རེ་ཡོད་རེད། ཅིག་ཚེ་འདི་མ་གཏོགས་བསམ་བློ་མ་གཏོང་མཁན་དེ་ཚོའི་ཆེད་དུ་ཡིན་ན་ཡང་ཅིག་དམ་པའི་ཆོས་ཀྱི་ངོས་ནས་ཅིག་ཕན་ཐོགས་སྒྲུབ་ཡ་རུ་ག་རེ་ཡོད་པ་དེ་འདྲའི་ཐོག་ལ་ཡང་ཅིག་ག་རེ་ཞུ་ཅིག་བསམ་བློ་རུ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཨ་ནི་ཅིག་ཆོས་པ་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་ག་རེ་ཞུ་རེད། ད་ཅིག་ཚེ་ཕྱི་མ་ཕན་ཆད་བསམ་བློ་བཏང་བསྡད་མཁན་དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲ་ཅིག་མིན་ན་ད་ཆོས་པ་མིན་ཞེས་གསུངས་པ་རེད། ད་ཡིན་པ་ནས་དེང་སང་མི་མང་ཆེ་དེ་ཚེ་ཕྱི་མ་ཕན་ཆད་བསམ་བློ་གཏོང་གི་མེད་པ་ཡིན་ཙང་ཨ་ནི་ཕལ་ཆེར་ཅིག་ཆོས་པ་ཟེར་ཡ་དེ། རྙེད་ཡ་མེད་མཁན་རུ་ཆགས་འགྲོ་འདུག་ཨ། འདི་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཡང་དེ་འདྲས་བྱས་ཡང་པས། དེ་འདྲ་ཡིན་དུས་ཙང་ཚེ་འདི་སྣང་གི་ཞེན་པ་ཅན་དེ་ཚོའི་ཆེད་དུ་ཡིན་པ་ནས་ཨ་ནི་དམ་པའི་ཆོས་ཀྱི་ངོས་ནས་ཕར་ཕན་ཐོགས་སྒྲུབ་ཡ་ག་རེ་ཡོད་པ་དེ་འདྲའི་ཐོག་ལ་ཡང་ཅིག་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ཡ་རེད་ཡིན་ས་རེད། དེ་ལ་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཚེ་འདི་སྣང་གི་ཞེན་པ་ཅན། ཚེ་འདི་མ་གཏོགས་བསམ་བློ་མ་བཏང་མཁན་དེ་ཚོའི་ཆེད་དུ་ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཅིག་ག་རེ་ཞུ་རེད། ཅིག་ཡང་དེ་ཚོ་ལ་ཕན་པའི་ཆེད་དུ་ཡང་ཡོན་ཏན་སློབ་སྦྱོང་བྱས་ནས་དེ་ཚོ་ལ་ཕན་པར་སྒྲུབ་ཡག་དེ་འདྲ་གསུངས་ཡོད་པ་ཡིན་པ་རེད། 那么在这个讲到这个皈依的因的时候，就要延伸出这个三种士夫的这个发心。在三种士夫之中，首先讲到这个小士夫。所谓的小士夫，我之前也有讲过。在这个小士夫呢，它分为两种，也就是主要和次要的两种发心。像主要的话，也就是说思维来世，也就是想要在来世，从三恶趣之中，获得解脱，也就是他畏惧三恶趣的痛苦，从而想要从三恶趣的痛苦之中获得解脱，这是主要的。那么次要的这个小士夫呢，也就是说他仅思维今生的一切，只想满足今生的一切愿望，对来世没有任何的追求，所以呢，他只思维今生，只想依靠这个皈依佛法僧三宝来想要满足今生的一切。所以提到这一点的话，对于这样思维精深的这些人的话，想要解脱的话，那是非常难的。不说别的，就是我们像我们这样自认为自己是佛教徒，自认为自己是修法者的人的话，要真正断除对今生的贪欲，不去思维今生的话，那真的是很难。所以呢，如果仅思维之今生的话，那么修法该如何去利益呢？如何才能依靠修法得到利益呢？像往昔的话，各大成就者、各位大善知识都说，所谓的修法者，所谓的佛教徒，也就是思维来世的。如果他不是思维来世，那么他就不能称为是修法者。那么对于现今的我们这些佛教徒来讲的话，不要说思维来世了，就连今生的事，我们总是这个蹉跎忙碌在今生的事业之上，没人去想过，想要来世要获得什么样的解脱。像现今的话，真的很难找到，像往昔诸善知识所提到的这种修法者。所以，真正的修法者在现今真的很难找到。所以呢，真正的修法者，他需要以从内心深处生起出离心，依靠这个佛陀的教法，从而谨慎地面对一切。像菩萨论之中有这样讲到，当然菩萨也不会舍弃这些思维今生的这些众生，他也想要依靠各种的学习所知，能利益仅是想要今生得到利益的这些众生。འོ་ད་འདི་ཡིན་པའི་ཡིན་དུས་ཙ་ནས། ད་སྐྱེས་བུ་ཆུང་ངུ་དེ་གཙོ་བོ་དེ་ངན་སོང་གསུམ་གྱི་སྡུག་བསྔལ་འཇིགས་པ་གཅིག་དེ་ནི་སྐྱེས་བུ་འབྲིང་དེ་འཁོར་བའི་སྡུག་བསྔལ་གྱིས་འཇིགས་པ་གཅིག་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། ཨ་ནི་དེ་ལས་ཐར་བར་ག་རེ་ཟེར་ད་ཅིག་ཐར་འདོད་བློ་ཟེར་བ་རེད་པས། དེ་ལ་འཇིགས་ཤིང་སྐྲག་པའི་བློ་གཅིག་སྐྱེ་ཡ་ཅིག་དེ་གཅིག་བྱས། ད་དེ་ནས་སྐྱེས་བུ་ཆེན་པོ་དེ་སྲིད་ཞི་གཉིས་ཀས་འཇིགས་པ་རུ་དེ་འདྲ་ཅིག་སྲིད་པ་དང་ཞི་བའི་གཉིས་ཀས་འཇིགས་པ་རུ་ད་དེ་འདྲ་ཅིག་དགོས་རེད་གསུངས་ཡོད་རེད། And so it is said that the lower person 那么这个小士夫呢，他主要是畏惧三恶趣的痛苦，想要从三恶趣中脱离出来，所以才皈依这个三宝。那么中士夫呢，他就是畏惧轮回的痛苦，也就是一切六道轮回的痛苦。他懂得六道轮回都是痛苦的本性，所以想要从轮回之中获得解脱，这是中士夫。那么大士夫呢，他是畏惧这个轮回有际、轮回涅槃的痛苦，他都能了知道，所以他想要从轮回和涅槃，也就是有际之中获得解脱。 ད་དེ་ཡང་ཅིག་གོ་བ་ཙམ་མ་ཡིན་པ། དེ་འདྲ་གི་འཇིགས་པ་དེ་ཚོ་གོ་བ་ཙམ་མ་ཡིན་པ། ད་ག་ནང་བཞིན་གྱི་ཁ་ཕྱིར་ལྟ་ཙམ་མ་ཡིན་པ། སྙིང་ཐག་པ་ནས་བཟོ་མ་རེད་པས། ཁོ་རང་རྒྱུ་མཚན་རྙེད་པའི་ཐོག་ནས། དེ་ནས་རང་ཉིད་ངན་སོང་གི་སྡུག་བསྔལ་ལས་འཇིགས་པ་དང་། དེ་ནས་དེ་དག་ལས་སྐྱོབ་པའི་ནུས་པ། ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པ་དེ་འདྲ་ཞིག་བྱུང་བ་ཡིན་པས་ན། ཨ་ནི་སྐྱེས་བུ་ཆུང་ངུའི་གི་སྐྱབས་འགྲོའི་རྒྱུ་ཚང་གི་ཡོད་རེད། ད་དེ་ནས་ སྡུག་བསྔལ་དང་ཀུན་འབྱུང་གི། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པའི་གི་ཨ་ནི་ག་རེ་ཟེར་བ་ཅིག་གནས་ཚུལ་དེ་ཚོ་ཡག་པོ་ཧ་གོ་བའི་ཐོག་ནས། འཁོར་བ་མཐའ་དག་ད་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པ་དེ། དེ་ནས་སྐྱེས་བུ་འབྲིང་གི་སྐྱབས་འགྲོའི་རྒྱུ་ཚང་གི་ཡོད་རེད། དེ་ནས་ད་འཁོར་བ་ལས་གྲོལ་བ། སེམས་ཅན་འཁོར་བ་ལས་གྲོལ་བའི་གི། དེ་ནས་སྐྱེས་བུ་ཆེན་པོ་དེ་ལ་ཡང་ཉན་རང་དགྲ་བཅོམ་པ་དེ་དག་ཐམས་ཅད་ད་ཤེས་སྒྲིབ་ཀྱི་སོ་མར་བས་ཤེས་སྒྲིབ་ལས་མ་གྲོལ་བ་ཡིན་དུས་ཙང་ནས། ད་ཤེས་བྱའི་སྒྲིབ་པས་འཇིགས་ཟེར་ནས་འདྲ་འདུག་ ཡང་ན་ནི་ཅིག་ཞི་བ་ཕྱོགས་གཅིག་པ་དེ་འདྲས་ཀྱི་ག་རེ་ཟེར་འཇིགས་པ་ཡིན་དུས་ཙང་ནས་དེ་འཇིགས་པ་མཐོང་ནས་དེ་ལ་བཟོད་མི་བཟོད་པའི་སྙིང་རྗེ་སྐྱེས་ནས། དེ་འདྲ་བའི་ཞི་བ་ཕྱོགས་གཅིག་པ་དེ་ལས་སྐྱོབ་པའི་ནུས་པ། དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ་དེ་ད་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོའི་རྒྱུ་དེ་འདྲ་ཞིག་ཡོད་པ་ཡིན། སྐྱེས་བུ་ཆེན་པོའི་སྐྱབས་འགྲོའི་རྒྱུ་ཚང་གི་ཡོད་རེད། And the fear shouldn't just be mere 那么在这个仅是停留在了知之上的话，那么不会有任何的利益，也不是仅是朝外去寻找一个皈依的对境，而是要打从自己的内心深处，依靠有力的证据，也就是有根有据的，知道这个自己畏惧轮回，知道畏惧轮回的痛苦，并且也知道三宝具足，让自己从恶趣之中能够脱离的这个救护的能力，从而去皈依三宝的话，那就具足了这个小士夫的这个皈依因。那么接下来呢，就是说，到中士夫的话，中士夫了知到这个四谛，四谛一切法的这个本性，然后并且了知到一切轮回的痛苦的本性，所以依靠这个三宝的加持力，也就是说，他深知三宝有让自己从轮回之中获得解脱的这个能力，所以从而皈依三宝，这就是中士夫的这个皈依因。那么谈到这个大士夫的话，也就是说，这个大士夫他是想从轮回和涅槃之中都获得解脱的这个大士夫，他懂得这个了知，并且深受感触到这个声闻阿罗汉们，他们被这个所知障所遮，从而执着一个寂静的边地，而停留在这个寂静之境。所以呢，这个大士夫他也畏惧这个涅槃的这个果位，也就是小乘的这个阿罗汉的这个果位，从而想要从这个轮回和涅槃之中都获得解脱。然而他也深知三宝能够让自己从这个轮回和涅槃，也就是有寂之中获得解脱，从而对三宝生起信心进行皈依，这就是大士夫的皈依因。 Cause of refuge for the greater person. ད་དེ་ནས་ཐེག་པ་ཆེན་པོ་གསང་སྔགས་ལ་ཆ་མཚོན་པ་ཡིན་པས་ན། སྐྱབས་འགྲོའི་རྒྱུ་དེ། ད་ཚེ་འདི་ཉིད་ལས་སོགས་མ་རེད་པས། ད་དེ་ཡང་ཐེག་པ་ཆེན་པོ་རྣལ་འབྱོར་བླ་མེད་འདྲ་བོ་ཅིག་ཆ་བཞག་པ་ད་རྣལ་འབྱོར་བླ་མེད་ཀྱི་སྐྱབས་འགྲོའི་རྒྱུ་དེ་ག་འདྲ་བོ་བྱས་ན། ཚེ་འདི་ཉིད་ལ་ཡང་སེམས་ཅན་རྣམས་སྐྱོབ་པའི་ནུས་པ་རང་ཉིད་ཀྱིས་མ་ཐོབ་པ་ཡིན་པས་ན། སེམས་ཅན་ཐམས་ཅད་དེ་ནས་ཅིག་བསྐལ་པ་གྲངས་མེད་པ་ལ་ཡང་དེ་ནས་སྡུག་བསྔལ་གྱི་མུ་མཐུད་ནས་ཅིག་སྡུག་བསྔལ་གྱིས་མནར་གྱི་ཡོད་པ་དེ་འདྲས་ཀྱི་གནས་ཚུལ་བསམ་བློ་བཏང་ནས། དེ་འདྲའི་སྙིང་རྗེ་ཁྱད་པར་ཅན། སྙིང་རྗེ་ཁྱད་པར་ཅན་ཅིག་སྐྱེས། དེ་ནས་མྱུར་བ་ཉིད་དུ་སེམས་ཅན་ཐམས་ཅད་མྱུར་བ་ཉིད་དུ་དེ་སངས་རྒྱས་ཀྱི་གོ་འཕང་ལ་ཅིག་བཀོད་ན་ཅི་མ་རུང་སྙམ་པ་རབ་དེ་འདྲ་ཅིག་སྙིང་རྗེ་ཁྱད་པར་ཅན་སྐྱེས་ནས། དེ་དག་ལས་སྐྱོབ་པའི་ནུས་པ། དེ་དག་སྐད་ཆ་མིན་ད་ག་ད་ཚེ་འདི་ཉིད་ལ། དེ་ནས་སངས་རྒྱས་ཐོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ། ད་དེ་གསང་སྔགས་ཀྱི་སྐྱབས་འགྲོའི་རྒྱུ་ད་འདི་འདྲ་རུ་ཅིག་བཞག་ན་ཡང་། ནམ་རྒྱུན་འདི་འདྲ་གསུང་གི་ཡོད་རེད། ད་འདི་འདྲ་ཞིག་ཡིན་ས་རེད། 那么在提到这个密乘，也就是大乘之中最上密密乘的这个教派了而言的话，那么又是怎样一个皈依的因呢？因为像这样的这个皈依的这个行者的话，首先他了知到这个今生自己并无能力可以救度一切众生，也就是现当下自己没有任何的能力可以救度一切被痛苦所逼的普天底下的如母众生。那么所以呢，他就想要生起殊胜的悲心，也就是说，在这个无上瑜伽的这个皈依因的话，无上瑜伽部的这个皈依因的话，也就是说，这个行者依靠这个对众生生起这个现见众生遭受的这个痛苦，所以在痛苦的苦海之中，承受着无穷的这个痛苦，所以他想要众生从痛苦之中获得解脱，从而生起这个殊胜的悲心，在这个即刻，当下即刻想要去利益众生，所以他也深知这个三宝能够给予自己即生成就的能力，也可以给予自己能够利益一切众生、救度一切众生的能力，所以他就去皈依这个三宝，所以这也就是密乘的这个皈依因。 ད་དེ་ལ་ཡང་སློབ་དཔོན་མ་ཏི་ཙིནྟས་མཛད་པའི་གི་བསྟོད་པ་150་པའི་ནང་ད་ནམ་རྒྱུན་དྲངས་ད་གི་བསྟོད་པ་150་པའི་ནང་གི་ཚིག་དེ་ག་རེ། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཡེ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གང་དེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་བསྟོད་དེ་ནི་བཀུར་བ་དང་། དེ་ནས་དེའི་རྟེན་ལ་གནས་པར་རིགས་ཞེས་བྱས། ད་དེ་ནས་ཚིགས་བཅད་ཅིག་ཡོད་རེད། ད་དེའི་དོན་དག་རྡོག་རྡོག་རུ་འདི་ག་རེ་ཟེར་ན། མི་གཅིག་ལ་ཟེར། ད་མི་གང་ཟག་གང་གཅིག་ལ་ཡ་ཟེར། ཁོ་རང་ཆགས་སྡང་གི་ཕྱོགས་རིས་མ་ཡིན་པ་བྱས། ང་ནང་པ་དང་ང་ཅིག་ནང་པ་མ་ཡིན་པ་ཟེར་འདི་འདྲའི་ཕྱོགས་རིས་མ་ཡིན་པ་བྱས། དངོས་གནས་བློ་གཟུ་བོར་གནས་པའི་སྒོ་ནས། བློ་གཟུ་བོར་གནས་པའི་སྒོ་ནས་དངོས་གནས་དྲང་གནས་སྐྱབས་གནས་ཡང་དག་ག་རེ་རེད་འདུག་མི་འདུག་དེ་འདྲས་ཀྱི་བེད་ཅིག་ག་རེ་བརྟག་དཔྱད་བྱེད་ཤེས་མཁན་ཡང་བརྟག་དཔྱད་བྱས་པའི་ཅིག་རྣམ་དཔྱོད་ཡོད་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ནས། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། ཉོན་མོངས་དང་ཤེས་བྱའི་སྒྲིབ་པའི་གི་དེ་ནས་དྲི་མ་ཐམས་ཅད་སྤངས་པ་གསུངས་པ་རེད་པས། ད་དྲི་མ་ཐམས་ཅད་སྤངས་པ། ད་མདོར་ན་ད་དོན་དག་རྡོག་རྡོག་དེ་རེད་ཤག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་བ་དེ། ད་གང་ལྟར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་བཅོམ་ལྡན་འདས་དེ་ལ་སྐྱབས་སུ་འགྲོ་དགོས་རེད་གསུངས། བློ་གཟུ་བོར་གནས་པ་དེ་འདྲ་བྱས་ན། ད་བློ་གཟུ་བོར་མ་གནས་པ་བྱས་ཆགས་སྡང་དེ་འདྲ་བྱས་པ་ཡིན་པ་ན་ཨ་ནི་ཅིག་ག་རེ་ཞུ། སོ་སོའི་གི་ཆུང་འཛིན་བྱས་ནས་སྐྱབས་སུ་འགྲོ་དགོས་རེད་མ་གཏོགས་པས་ཨ་ནི་ཡང་ག་རེ་ཞུ། སྐྱབས་སུ་འོས་པ་ཡིན་མིན་དེ་འདྲའི་གི་བརྟག་དཔྱད་བྱེད་མ་རེད་པ། འོ་ན་དེ་འདྲ་ཡིན་དུས་ཙང་དེ་འདྲ་ཅིག་སྐྱབས་སུ་འགྲོ་དགོས་རེད་ད་དེ་འདྲ་གསུངས་ཡོད་རེད། ད་དེ་ག་རེ་གསུང་དགོས་རེད་ཟེར་ན། ག་རེ་ཞུ། ད་ཅིག་ཁོ་རང་སྐྱབས་གནས་ཡིན་མིན་གྱི། སྐྱབས་སུ་འོས་པ་ཡིན་མིན་ཟེར་དང་སྐྱབས་སུ་འགྲོ་རུང་མི་རུང་ཟེར་བརྟག་ཞིང་དཔྱད་ནས། བརྟག་ཞིང་དཔྱད་པའི་ཐོག་ནས་སྐྱབས་སུ་འོས་པ་རེད་འདུག་ན་ཡིད་ཆེས་བྱ། སྐྱབས་སུ་འོས་པ་རེད་མི་འདུག་ན་ཡིད་ཆེས་མི་བྱེད་ཡ། མདོར་ན་རང་གི་ཅིག་ག་རེ་ཞུ། ཉམས་མྱོང་ཚད་མ་དང་། ད་ག་ནང་བཞིན་གྱི་རྒྱུ་མཚན་ཚད་མ་ལ་ཡང་བརྟེན་བྱས། ཨ་ནི་དད་པ་སྐྱེ་དགོས་ཡ་ཡིན་པ་རེད་གསུངས་རེད། There is a quotation in the 150 verses. 那么在这个马蒂真大师也曾经有这样讲过，也就是说，比方说，如果是某一位士夫，也就是某一个人，他没有任何执着的，他没有对这个外道的这个偏离，以及也没有对佛教的这种执着，没有这样的任何的这个想法的一种中立的一个人的话，他就会去看这个什么才是真正的这个皈依，看所谓的这个皈依处是否值得我们去皈依，他有这样的一个这个明辨是非的一个能力，所以呢，他会去明辨佛陀是否真的是远离一切的垢染，远离一切的过失，具足一切的功德，是否佛陀已经断除一切的的罪障，是否佛陀已经获得一切的这个果位，所以他会去明辨，然后才进行皈依。否则的话，像其他一些人的话，他就会以这个烦恼心去思维，就觉得，哦，这是非常高尚的，这是非常伟大的，所以我去皈依。自己心里呢，没有任何一丝的想法，仅是就这样觉得他很伟大，就这样皈依的，盲目去皈依。所以呢，真正的所谓真实的皈依，也就是说，先去观察自己所要皈依的这个对境是否是真实的这个皈依的皈依处，是否真正值得我去皈依，是否能依靠皈依他而获得这个解脱，要以这种善加去辨别。如果我所皈依的这个对境，它能让我获得解脱的话，那我就去皈依；如果不能让我解脱的话，那我不去皈依。所以要依靠义理或者依靠觉受，依靠一些经验，从而去善加明辨的确定自己的皈依处是正确的。 དད་པ་འདི་གལ་ཆེན་པོ་ཡིན་པ། དད་པ་འདི་རྒྱུའི་གཙོ་བོ་ཡིན་པ་ཅིག་བསྟན་གནང་ཡོད་ས་རེད། མདོར་ན། འོ་དེའི་སྐབས་ལ་ཡང་དེ་ལས་འཕྲོས་ནས་བཀའ་མོལ་ཅིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བསྟོད་པ་150་པ་ཟེར་ཡ་དེ། བསྟོད་པ་150་པ་ཟེར་ཡ་དེ། ཤོ་ལོ་ཀ་150་མེད་འགྲོ། དེའི་རྒྱུ་མཚན་དེ་ནི་བསྟོད་པ་150་པ་བཏགས་མེད་འགྲོ་གསུངས་འདུག་གང་ལྟར་ཡང་བསྟོད་པ་150་པ་ཟེར་ཡ་དེ་སློབ་དཔོན་མ་ཏི་ཙནྡྲས་མཛད་པ་རེད། སློབ་དཔོན་མ་ཏི་ཙནྡྲ་དེ་སློབ་དཔོན་དཔའ་བོ་དང་། ནམ་རྒྱུན་ང་ཚོའི་གི་སློབ་དཔོན་དཔའ་བོ་དང་སློབ་དཔོན་མ་ཏི་ཙནྡྲ་གཉིས་གཅིག་པ་བཟོས་བཞག་རོགས། སློབ་དཔོན་དཔའ་བོ་ཟེར་ང་ཚོས་ཨཱརྱ་དེ་བའི་གི་སློབ་མ་སློབ་དཔོན་རྟ་དབྱངས། སློབ་དཔོན་རྟ་དབྱངས་དེ་སློབ་དཔོན་དཔའ་བོ་རེད་ཟེར་ལབ་རོགས། ད་སློབ་དཔོན་དཔའ་བོ་རེད་བྱས་ཙང་། བསྟོད་པ་150་པ་མཛད་མཁན་དེ། དེ་ག་རེད། ཨཱརྱ་དེ་བའི་སློབ་མ། དེ་ནས་སློབ་དཔོན་རྟ་དབྱངས་རེད། ད་ཡིན་པ་ཡིན་ན་ཡང་། ད་དེང་སང་སྐད་ཆ་མ་རེད། ལོ་རྒྱུས་ཚད་མ་ལ་གཏུགས་ཡོང་དུས་ཙང་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ད་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། སློབ་དཔོན་མ་ཏི་ཙནྡྲ་ཟེར་ཡ་དེ། སློབ་དཔོན་མ་ཏི་ཙནྡྲ་ཟེར་ཡ་དེ་མ་གཞི་ནས་ད་སྔ་པོ་ཅིག་ལ་བྱུང་ཡོད་པ་འདྲ། སྔ་པོ་ཅིག་ལ་བྱུང་། ཨ་ནི་སློབ་དཔོན་ཐོགས་མེད་ཀྱི་སྐུ་མཆེད་ཀྱི་སྔོན་ལ་བྱུང་བསྡད་པ་དེ་འདྲ་ཞིག་རེད་ཤག་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི། སངས་རྒྱས་བཅོམ་ལྡན་འདས་སྔོན་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡང་ཨ་ནི་བྱིའུ་གཅིག་གིས་དེ་ཐེངས་གཅིག་ལ་གཅིག་ས་ཆ་ཅིག་ལ་ཕེབས་དུས་ཙང་བྱིའུ་གཅིག་གིས་སྐད་སྙན་པོ་བརྒྱབ་ནས་བས་སྐད་སྙན་པོ་བརྒྱབ་བྱས་ད་གང་ལྟར་བས་སྐད་སྙན་པོ་བརྒྱབ་བརྒྱབ་ཡིན་དུས་ཙང་དེ་ལ་གཟིགས་ནས་མ་འོངས་པར་འདི་བྱིའུ་འདི་མ་འོངས་པ་ལ་ང་ལ་ཡང་བསྟོད་པ་བྱེད་མཁན་གྱི། བསྟོད་པ་བྱེད་མཁན། མི་དེ་མི་ལ་སྐྱེས་ནས་མཁས་པ་ཆེན་པོ་ཆགས་ནས་ང་ལ་ཡང་བསྟོད་པ་སྙན་ངག་གི་བསྟོད་པ་བརྩམས་ཀྱི་རེད་ཅེས་དེ་འདྲའི་ལུང་བསྟན་པ། འོ་ད་དེ་འདྲ་ཡིན་དུས་ཙང་འདི་སློབ་དཔོན་མ་ཏི་ཙནྡྲ་ཟེར་དེ་སངས་རྒྱས་ཀྱི་ལུང་བསྟན་པའི་གང་ཟག་དེ་འདྲ་རེད་ཤག་ཁོང་གིས་མཛད་པའི་བསྟོད་པ་150་པ་ཟེར་དེ་བསྐལ་པ་སྔ་མོ་རྒྱ་གར་ལ་ཡང་སྐད་གྲགས་ཆེན་པོ་ཞིག་ཡོད་དེ། ཐེག་པ་ཆེ་ཆུང་གི་དབྱེ་བ་མེད་པར་ཚང་མས་ཀྱི་བློ་འཛིན་བྱེད་རེད། བློ་ལ་ཟིན་ནས་ཨ་ནི་ཚང་མས་ཀྱི་དེ་འདོན་གྱི་རེད། སྐད་གྲགས་ཆེན་པོ་ཞིག་ཡོད། སློབ་དཔོན་ཕྱོགས་གླང་གིས་ཁོང་གི་རྗེས་སུ་བྱོན་པའི་སློབ་དཔོན་ཕྱོགས་གླང་གིས་དེ་བསྟོད་པ་150་པ་དེ་གཟིགས་ནས་དཔེ་ཁོང་ག་རེ་ཞུ་དེ་ལས་པའི་ཐུགས་ཞེ་པོ་ཅིག་མཉེས་ནས་ཐུགས་དགྱེས་ཚོར་ཆེན་པོ་བྱུང་ནས་དེ་ནི་པདྨ་ལ་བསྟོད་པ་ཟེར། དེ་ལྟར་བོད་ཀྱི་བསྟན་འགྱུར་ནང་ལ་ཡོད་རེད། པདྨ་ལ་བསྟོད་པ་ཟེར་དེ་མཛད་རེད། པདྨ་བསྟོད་པ། པདྨ་བསྟོད་པ། 那么，依靠这一系列的这个依据呢，我们可以了解到的，首先要皈依三宝的话，对三宝的信心是非常重要的。因此呢，这个信心也在这个皈依之中占有主要的成分，也是一个主要的因素。所以呢，刚刚提到这个， written by 阿阇梨玛帝僧祇大师他所著的这个150赞颂文之中，所讲到，当然有这个，也有一些人误以为是这个玛帝僧祇大师，他是这个阿亚德瓦的弟子，也就是阿亚德瓦的弟子达央大师，所以很多人都把这个巴沃大师误认为是这个达央大师，所以以为是这个巴沃大师所著的这个150赞颂文。 Actually, the master 因此呢，后来经过研究呢，也就是说，在这个玛帝僧祇大师，他是在久远以前的这个所出现的一位大师，他也可以追溯到在这个无著菩萨之前。所以呢，在这个玛帝僧祇大师，他也曾经受过这个佛陀的一个授记，也就是说，佛陀曾经住世的时候，佛陀去往某一处，当他去往某一处的时候，他听到一个非常动听的一个鸟的叫声，所以佛陀就看过去，他看到一个鸟在发出非常美妙动听悦耳的一个声音，所以他就跟他的弟子说：“哦，未来这个小鸟它会投生为一个非常大的一个善知识，并且它会用非常优美的这种诗歌来赞颂佛陀，赞颂我。”所以呢，这个玛帝僧祇大师也是经过佛陀所授记，所以呢，他就著了这个150颂的这个赞颂文。这150颂的赞颂文，在我们佛教之中占非常重要的这个地位。比方说像这个大乘和小乘，他们都会不分教派、不分大小乘去背诵这150颂的这个赞颂文，所以这150颂是非常有名的。像这个雄龙大师，当他看到150颂的时候，他也非常的欢喜，所以他也接着著作了这个我们藏地的这个甘珠尔之中的这个莲花颂。 པདྨ་ལ་བསྟོད་པ་ཟེར་ཡ་འདི་ག་འདྲས་བྱུང་ཟེར་ན། ག་འདྲས་སློབ་དཔོན་ཕྱོགས་གླང་གིས་བསྟོད་པ་150་པ་དེ་གཟིགས། བསྟོད་པ་150་པ་གཟིགས་དུས་ཙང་དེ་དཔེ་སྙན་པོ་ཞེ་པོ་ཅིག་ཚིག་དང་དོན་དང་དེ་ཚོ་དཔེ་ཚིག་གི་ཆ་ནས་སྙན་པོ་ཡོད་པ། དོན་ཆ་ནས་ད་ག་ད་ཟབ་པོ་ཡོད་པ་དེ་འདྲ་ཞིག་དགོངས་ཐུགས་མཉེས་པོ་ཞེ་པོ་བྱུང་། བྱས་ཙང་སློབ་དཔོན་ཕྱོགས་གླང་གིས་དེ་ཤོ་ལོ་ཀ་རེ་རེ་གི་བསྟོད་པ་150་པའི་ཤོ་ལོ་ཀ་རེ་རེ་གི་ག་རེ་ཟེར་ཅིག་མགོ་ལ་ཡ་དྲི་བ་རེ་རེ་དྲི་བ་འདྲ་པོ་ཅིག་ཤོ་ལོ་ཀ་རེ་རེ་ཅིག་བརྩམས་ཤག་ད་ལྟ་དེ་ངས་ད་གིན་ངས་སྐྱོར་དེ་ཡང་སྐྱབས་འགྲོའི་སྐོར་དེ། སྐྱབས་འགྲོའི་སྐོར་ཞིག་འདུག་ག་འོ་ད་དེའི་མགོ་དེ་ལ་ཡིན་པ་ཡིན་ན་ཡང་། གཏིང་མཐའ་མེད་པའི་འཁོར་བ་ན། ཆུ་སྲིན་ལ་སོགས་ག་རེ་ཟེར། ཆུ་སྲིན་ལ་སོགས་འཇིགས་རུང་བ་ཟེར་བའི་ཚིགས་བཅད་ཅིག་ཡོད་ད། གང་ལྟར་བྱས་ནས་དྲི་བ་འདྲ་པོ་ཅིག་ཨ་ནི་དེ་བསྟོད་པ་150་པ་དེ་ལན་གྱི་བཟོ་འདྲ་བྱས་བྱས། དེ་འདྲ་བྲིས་གནང་། པདྨ་ལ་བསྟོད་པ་ཟེར་དེ་རྒྱུ་མཚན་དེ་པདྨ་བྱས་ནས་ཁོང་གིས་དྲི་བ་གཅིག་བྱས། དེ་ནས་དེ་གི་བསྟོད་པ་150་པའི་ནང་ནས་ཡང་ཚིགས་བཅད་གཅིག་བཞག་ཡང་དེ་འདྲ་དེ་ནི་པདྨ་བྱས་ནས་པདྨ་ཟེར་དུས་རེས་མོས་རེས་མོས་རེ་བྱས་བྱས། རེས་མོས་རེས་མོས་རེས་མོས་རེ་བྱས་བྱས་དེ་འདྲ་ཅིག་ཁོང་གིས་ཅིག་མཛད་གནང་བ་དེ་པདྨ། བྱས་ཙང་དེའི་གི་ཕྱིས་སུ་ང་ཚོ་བོད་ཀྱི་མཁས་པ་མང་པོ་ཅིག་གིས་དེ་དེ་འཁྲུག་བྱས། ད་དེ་ཕྱོགས་གཅིག་ནས་ད་ཁག་སུ་གས་མི་འདུག་ང་ཚོས་འཁྲུག་འགྲོ་ས་རེད། ག་རེ་ཟེར་ན། འོ་ད་པདྨ་ལ་བསྟོད་པ་ཟེར་དེ་སྔོན་ལ་བརྩམས་ཏེ་བསྟོད་པ་150་པ་རྗེས་ལ་བརྩམས་འདུག་ག་རེ་ཟེར་ན་པདྨ་བསྟོད་པ་དེ་དྲི་བ་འདྲ་པོ་ཆགས་བསྡད་ཡོད་རེད། བསྟོད་པ་150་པ་དེ་ལན་འདྲ་པོ་ཆགས་བསྡད་ཡོད་ཙང་དྲི་བ་སྔོན་ལ་ཡོང་དགོས་འདུག་མ་གཏོགས་ཅིག་གིས་དྲི་བ་སྔོན་ལ་མ་ཡོང་པ་ལན་སྔོན་རྒྱག་ཤེས་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཐོག་ནས་ཨ་ནི་150་པ་དེ་སྔོན་ལ་ག་རེ་ཟེར་པདྨ་ལ་བསྟོད་པ་སྔོན་ལ་བརྩམས། 150་པ་རྗེས་ལ་བྱུང་བ་རེད་ཟེར་བ་འདི་ཞིག་གསུངས་བཞག་ད་འདི་ཁོ་ཡིན་ན་ཡང་ལོ་རྒྱུས་ཀྱི་མ་གོ་རིམ་བྱས་ད་འདི་ང་ད་སྔོན་མ་རྒྱ་གར་ལ་ཡོད་མ་རེད། ངས་ད་ཤེས་ཀྱི་མ་རེད་དེ། འདི་ག་རེ་ན་ཡོད་རེད་ཟེར་སློབ་དཔོན་དབྱི་ཅིང་གིས་རྒྱ་ནག་ལོ་ཙཱ་བ་ཆེན་པོ་དབྱི་ཅིང་དེ་དུས་རབས་བདུན་པ་བརྒྱད་པའི་ནང་དེ་འདྲ་བྱུང་བསྡད་པ་ཞིག་རེད། ཁོང་གིས་དེ་འདྲ་ཞིག་ཁོ་གསལ་པོ་གསུངས་གནང་ཡོད་རེད། ཨ་ནི་ཁོ་རང་དེའི་བྱུང་རིམ་དེ་ཚང་མ་ལ་གསལ་པོ་ཞིག་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་ཁོང་ནཱ་ལེནྡྲ་ལ་ཡང་བཞུགས་པའི་སྐབས་ལ་བསྟོད་པ་150་པ་དེ་རྒྱ་སྐད་ཐོག་ལ་བསྒྱུར་བྱས། ད་ལྟ་རྒྱ་ནག་གི་བཀའ་འགྱུར་ད་ག་རེ་ཟེར་བཀའ་འགྱུར་ཟེར་མི་འདུག་ད་ག་ལ་རྒྱ་ནག་གི་སྡེ་སྣོད་གསུམ་གྱི་གྲས་ལ་ཡང་བཅུག་ཡོད་རེད། དེའི་ནང་ལ་ད་གསལ་པོ་ཞེ་དྲག་གསུངས་ཡོད་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་བསྟོད་པ་150་པ་སྔོན་ལ་བྱུང་བ་བྱས། དེ་ལ་ཡང་སློབ་དཔོན་ཕྱོགས་གླང་གིས་དེའི་མགོ་ལ་ཡང་ད་ག་དྲི་བའི་ཚུལ་འདྲ་ཅིག་རེ་རེ་ ཐབས་ལམ་དེ་འདྲ་ཕྱིན་འདྲ། If I can make a correction, the title of that praise is not Praise the Lotus, but the alternating praises. So these alternating 所以呢，所谓的这个莲花颂呢，它也就是这个修龙大师，那他所著作的。当他看到这个马蒂真扎大师所著的这个150赞颂文的时候，他觉得这个颂词之中的文字优美，然后意义深奥，所以他很是欢喜。所以呢，他就在150颂之中的每一颂之前都著作了一个颂词，也就是说，这个颂词就像一个提问的方式而著的这个颂，然后就觉得这个150颂的这个颂呢，就觉得是个回答，所以他就以这种间隔式的方式提问一个，然后其中穿插150颂之中的一个颂词，以这种提问式的方式来著作了这个莲花颂，以这个穿插的方式，以间隔的方式去著了这个莲花颂。所以呢，后来的藏地的这些善知识呢，就误认为是这个莲花颂，好像在这个150颂之前就已经著作了，因为我们都觉得，提问必须在前，回答必须在后，就觉得莲花颂之中这些提问，这个马蒂真扎大师他是在回答这个修龙大师所著作的这个莲花颂的这些颂词，所以就把这个前后所颠倒了。然而，依靠这个历史发展的这个趋势来讲的话，并非是这样。像汉地的这个大师义清大师，他曾在7世纪的时候，他就有去研究，他就有对此两颂做了一个详细的解释。那当时他在这个那烂陀佛学院修学的时候，他就翻译了，将这个原原本本的赞颂文原原本本的翻译出来了，所以也收集在这个汉地的三藏的经典之中。所以呢，以此我们可以了解到150颂在莲花颂之前。 ད་མདོར་ན། འཇིགས་པ་ཡོད་པ་ལ་བརྟེན་ནས། འཇིགས་པ་ཡོད་པ་ལ་བརྟེན་ནས་སྐྱབས་འཚོལ་འདོད། སྐྱབས་འཚོལ་འདོད་ངང་གིས་འབྱུང་གི་རེད། དད་པ་ཡོད་པ་ལ་བརྟེན་ནས། དེ་ནས་ག་རེ་ཟེར། སྐྱབས་སུ་འགྲོ་འདོད་ངང་གིས་ཡོང་གི་རེད་གསུངས་རེད། ད་དེ་ཡིན་དུས་ཙང་ནས། སྐྱབས་འཚོལ་བ་དེ་སྐྱབས་འཚོལ་འདོད་ཡོང་བ་ལ་ཡང་ཁོ་འཇིགས་པ་ཡོད་པ་ཡིན་ཙང་། འཇིགས་པ་དེ་ཐར་བའི་སྐྱབས་ཅིག་དགོས་འདུག་བསམ་བྱས་ཨ་ནི་ཁོ་སྐྱབས་དེ་འཚོལ་འདོད་ཀྱི་སེམས་དེ་ད་ཁོ་རང་གིས་རང་གིས་སྐྱེ་གི་རེད། ད་དད་པ་དེ་གིས་ག་རེ་བྱེད་དགོས་རེད་ཟེར་ན། དད་པ་དེ་གིས་དེ་ནི་དེ་འདྲ་བའི་འཇིགས་པ་དེ་ལས་སྐྱབས་ཐུབ་པའི་གི་སྐྱབས་གནས་ཅིག་ཡོད་པ་ཅིག་ག་རེ་ཟེར་ཅིག་སུ་འཚལ་ནས་རྙེད་པ་ཡིན་པས་ན། དེ་ལ་ཡང་སྐྱབས་ཞུ་འདོད་དང་སྐྱབས་སུ་འགྲོ་འདོད་ངང་གིས་འབྱུང་གི་རེད། འདིའི་རྒྱུ་མཚན་ལ་བརྟེན་ནས་འཇིག་རྟེན་གཉིས་པོ་དེ་སྐྱབས་འགྲོའི་རྒྱུའི་གཙོ་བོ་ཡིན་བཞག་དགོས་པའི་རྒྱུ་མཚན་དེ་འདྲ་ཞིག་ཡིན། ད་འདིའི་སྐབས་ཀྱི་དད་པ་དེ་ཡང་། དད་པ་དེ་ལ་ཡང་སྤྱིར་བཏང་གི་ཡིད་ཆེས་ཀྱི་དད་པ་བཞག་ན་འདུག་ཡིད་ཆེས་ཀྱི་དད་པ། And so, if we have, because of fear, then we develop the wish. 那么总之呢，我们像之前所提到的这个皈依，它必须具足这个畏惧和信心的这个两种因素。所以呢，我们是因为有了畏惧，所以我们就会想要去找寻一个皈依对境，或者是找寻一个皈依处。所以因为有了信心，所以我们就想要去皈依这个所谓的皈依境。因此呢，因为这个，我们对轮回，或者是对三恶趣，或者是轮回、有寂、涅槃，都产生这个畏惧的时候，我们就想要找寻一个可以救度我们的一个皈依处，这是自然而然的所引发出来的，延伸出来的。那么这个信心呢，也就是因为我们之前，依靠这个，因为畏惧，我们找到了这个皈依处，所以因为对这个皈依处，我们明辨它的是非，或者是明辨到它是一个真实的皈依处以后，我们就要想要去皈依它。所以呢，此处所提到的信心，也就是胜解心。 ཡིན་ན་ཡང་། སྐྱབས་སུ། ག་རེ་ཞུ་དགོས་རེད་ད་ཅིག་ ཡིན་ན་ཡང་ད་དེ་ཡིད་ཆེས་ཀྱི་དད་པ་ཙམ་དུ་མ་ཟད་པའི་ད་ང་ཚོའི་གི་སྐྱབས་འགྲོའི་གི་སྐད་དོད་དེ་ད་རྒྱ་གར་སྐད་ཐོག་ལ་ཡ་ད་ང་ཚོའི་ནམ་རྒྱུན་ད་དེ་ག་ཆ་མི་ཟེར་ལ། ག་ཆ་མི། ག་ཆ་མི་ཟེར་དེ་འགྲོ་བའི་དོན་དག་ལ་འཇུག་དགོས། མ་གཞི་ང་ཚོ་སྐྱབས་སུ་འགྲོ་ཟེར། སྐྱབས་སུ་འགྲོ་ཟེར་དུས་ཙང་ནས་ཡིད་ཆེས་བྱས་བསྡད་པ་ཙམ་མ་ཡིན་པ། ག་རེ་ཟེར། ཡིད་ཆེས་པ་ཙམ་མ་ཡིན་པ། རང་ཉིད་ཀྱི་སྐྱབས་གནས་དེ་དག་གི་གོ་འཕང་མངོན་དུ་བྱེད་པར་འདོད་པའི་གི་བློ་ཞིག་དགོས་རེད། སྐྱབས་གནས་དེ་དག་ས་ལ་ཡང་འགྲོ་བར་འདོད་པའི་བློ་ཞིག་དེ་ཡིན་དུས་ཙང་ནས་དེ་རྒྱུ་མཚན་བརྟེན་ནས་ག་རེ་ཟེར། ཡིད་ཆེས་པ་ཙམ་མ་ཡིན་པ། མཐར་ཐུག་དེ་གང་ལྟར་ཡིད་ཆེས་པ་ཙམ་ཞིག་ད་དང་པོ་དེ་ཡིད་ཆེས་པ་དགོས་རེད་པ། ད་ཡིན་པས་ན་ཡང་ད་ཡིད་ཆེས་པའི་རྗེས་ལ་ཡང་ཨ་ནི་ཡིད་ཆེས་པ་ཙམ་ཞིག་གིས་ཚིམ་པར་མ་བྱས་པ། ཨ་ནི་ཡིད་ཆེས་པ་ནང་བཞིན་གྱི་བདག་ཉིད་དངོས་གནས་དྲང་གནས་ཀྱི་ག་རེ་ཟེར། འཇིགས་པ་མཐའ་དག་ལས་གྲོལ་བ་ཞིག་དགོས་ཀྱི་ཡོད་པ་ཡིན་པས་ན། རང་ཉིད་འཇིགས་པ་མཐའ་དག་ལས་གྲོལ་བའི་གོ་འཕང་དེ་ཐོབ་དགོས་རེད་མ་གཏོགས་པའི་གི་དེ་ག་ཅིག་ག་རེ་ཟེར་ཅིག་ཨོ། ག་རེ་ཟེར་ད་ཅིག་གཞན་ཞིག་སྐྱབས་སུ་བསྟེན་པ་ཙམ་ཞིག་གིས་ད་འཇིགས་པ་མཐའ་དག་ལས་སྐྱབས་ཐུབ་ཟེར་དེ་དཀའ་ལས་ཁག་པོ་ཞིག་རེད། དེ་ཡིན་དུས་ཙང་རང་ཉིད་འཇིགས་པ་མེད་པའི་གནས་སུ་འགྲོ་དགོས་པ་ཡིན་པ་ཡིན་དུས་ཙང་ནས་མཐར་ཐུག་དེ་ད་མངོན་འདོད་ཀྱི་དད་པ་དགོས་པ། ད་མངོན་འདོད་ཀྱི་དད་པ་ཟེར་བ་རེད་པས། རང་ཉིད་སྐྱབས་གནས་དེ་དག་གི་གོ་འཕང་དོན་དུ་གཉེར་ནས། རང་ཉིད་འཇིགས་པ་མཐའ་དག་ལས་གྲོལ་བའི་གི་ད་གོ་འཕང་དེ་འདྲ་ཞིག་ཐོབ་ཡག་དོན་དུ་གཉེར་ནས་གོ་འཕང་དེ་འདྲ་ཞིག་ཐོབ་པ་ཅིག་དགོས་ཡོད་རེད། དེ་ཐོབ་སོང་ན་དངོས་གནས་དྲང་གནས་ཀྱི་ད་རང་ཉིད་ག་རེ་ཟེར་ད་ཅིག་འཇིགས་པ་མཐའ་དག་ལས་གྲོལ་བ་ཟེར་ཡག་100%་འཇིགས་པ་མཐའ་དག་ལས་གྲོལ་བ་ཟེར་ཡག་དེ་ཡོང་ཐུབ་ཡོད་རེད། 然而呢，仅是停留在这个信心之上是不够的，因为我们所提到这个，我们一直都念诵这个皈依，我们有提到这个皈依，如果皈依用梵文，也就是印度文来讲的话，也提到这个 gacchāmi。所谓的这个 gacchāmi，也就是去，也就是去实行的意思。所以呢，皈依它并不是仅是从心里升起这个信心就是够的了，就足够了，而是想要去实行，想要去做，想要去达到自己所皈依的这个对境的一样的这个果位的一个心态，要有这样的去做的一个心态，才能称之为皈依。当然，最初要想获得解脱，当然是需要这个升起信心。然而，升起信心以后，就一定要想要去行持，想要去达到这样一个如皈依境所一样的目标而去行持，而并不是仅满足于信心，而是要从所有的这个畏惧之中获得解脱，从获得脱离一切畏惧、脱离一切痛苦这样的果位，而去行持，而去做这个行持这个做皈依，而并非是说只是去皈依一个，只是就像我们依靠别人一样，只是去依靠三宝的这样一个心态，而自己不做任何的行为的话，那么你也很难获得解脱。所以呢，最初从这个清净信，然后到娱乐信，然后到圣洁信，这样一步一步让自己皈依，寻找到这个皈依境，获得这个皈依佛的这个皈依三宝的这个果位。 མངོན་འདོད་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་རྣམ་པ་གསུམ་བཞག་ཡོད་རེད། ཡིན་ན་དད་པ་གཙོ་བོ་དེ་མངོན་འདོད་ཀྱི་དད་པའམ་ཐར་འདོད་ཀྱི་ད་མངོན་འདོད་ཀྱི་དད་པ་དེ། འདོད་པའི་དད་པ་ཟེར་ན་འདྲ། མངོན་འདོད་ཀྱི་དད་པ་དེ་ད་དད་པ་གཙོ་བོ་དེ་ཡིན། 那么，像刚刚提到的这个三信之中，它区分这个清净信、娱乐信以及圣洁信。这三个信心当中，但最主要的也就是这个娱乐信，也就是欲求，希望自己能够从轮回的痛苦之中，或者是从痛苦之中，从恶趣的痛苦之中获得解脱的这样一个心态，称为娱乐信。 སྤྱིར་བཏང་གི་འཛམ་བུ་གླིང་ཐོག་ལ་ཡང་ཅིག་ཆོས་ལུགས་མང་པོ་ཅིག་ཡོད་རེད། ཆོས་ལུགས་མང་པོ་ཅིག་གིས་དད་པ་གསུམ་གྱི་ནང་ནས་ཕལ་ཆེར་ཡིད་ཆེས་པའི་དད་པ་དེ་གལ་ཆེ་རུ་ཆེ་རུ་ཅིག་ཕལ་ཆེར་ཡོང་བསྡད་ཡོད་ས་རེད་བསམ་དྲན་གྱི་འདུག་ མ་གཞི་ནས་ང་རང་རྒྱུས་ཞེ་དྲག་ཡོད་མ་རེད་པ། ད་དེ་འདྲ་འདི་ཕར་ཚོད་དཔག་ཅིག་བཤད་བཞག་རེད་མ་གཏོགས་100%ཐམ་པ་ཐག་ཆོད་རེད་ཟེར་གྱི་མི་འདུག་དེ་ཡིན་པས་ནས་འདུག་སེ་ཕར་ཚོད་དཔག་ཅིག་བཤད་པ་ཡིན་མིན་ན་དེ་འདྲ་རེད་པ་ཡིན་ས་རེད། ནང་པ་སངས་རྒྱས་པའི་གི་ལུགས་ལ་ཡ་ད་མངོན་འདོད་ཀྱི་དད་པ་དེ་གལ་ཆེ་བ་རེད། གང་ལྟར་ཐར་པ་དོན་དུ་གཉེར་ནས་དོན་དུ་གཉེར་ནས་ད་གང་ལྟར་ཅིག་སོ་སོའི་ངོས་ནས་ག་རེ་ཞུ་བས་ད་ཅིག་འབད་རྩོལ་བྱེད་ཡ་དེ་ད་དེ་གལ་ཆེ་བ་ཞིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ནང་པ་ཡིན་པ་ཙམ་ཞིག་ལ་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ་ཙམ་ཞིག་གིས་ད་ནང་པ་མཚན་ཉིད་ད་ཆོས་པ་མཚན་ཉིད་པ་དེ་ཆགས་ཐུབ་ཡ་དཀའ་ལས་ཁག་པོ་ཞིག་ག་རེ་ཞུ་དཀོན་མཆོག་གསུམ་ཡིད་ཆེས་ཡོད་པ་ཙམ་ཞིག་མི་ཆོག་པ། ད་ཆོས་པ་དངོས་གནས་རེད་མཚན་ལྡན་ཆགས་དགོས་ཡོད་པ་ཡིན་མིན་ན་ཐར་པ་དོན་གཉེར་གྱི་བློ། ད་ཤུགས་དྲག་ཞིག་རྒྱུད་ལ་སྐྱེ་བ་བྱེད་བྱེད། དེ་འདྲ་ཅིག་གི་ཐོག་ནས་ཐར་པ་དོན་དུ་གཉེར་ཡག་དེ་གལ་ཆེན་པོ་ཡིན་ས་རེད། 那么在这个世界上有很多不同的这个宗教，那么这些宗教呢，如果以他们的这个信心来讲的话，应该是这个三信之中的这个清净信。当然我并不完全了解，其他的宗教的这个教义究竟是如何，这只是一个揣测。我觉得可能会是清净信吧。那么对于这个佛教来讲的话，佛教之中，它主要这个，注重于三信之中的欲乐信，也就是希求解脱的一种欲乐的信心。所以这种欲乐心，它就会延伸出让我们可以想要去，让我们自身想要去修持，想要去达到这个皈依境，也就是皈依处一样的这样一个功德。所以这个欲乐信占主要的成分。当然，仅是对三宝有信心，那还是不够的。仅是对三宝有信心，也不可能称之为真实的这个佛教徒。一定要有这个猛烈的这个希求解脱、想要解脱的这个欲乐心。 ད་དེ་ནས་འདིའི་རྒྱུ་དེ་དེ་གི་ད་ག་རེ་ཟེར་དབྱེ་བ་དང་རྟེན་དེ་ད་དེ་མཐའ་རྒྱན་ནང་ལ་གསུངས་བསྡད་ཡག་གི་སྐྱབས་འགྲོའི་གི་དོན་དགུ་ཡོད་པའི་ནང་ད་དབྱེ་བ་དང་རྟེན་དེ་ད་རོ་ཅུང་ཟད་ཞུས་ཟིན་པའི་ཚུལ་འདྲ་བྱས། ད་དེ་ནས་སྐྱབས་སུ་འགྲོ་བའི་ཡུལ་བཤད་པ་དེ་རེད། 那么以上简短的讲解了一下这个皈依的这个分类以及皈依的所依，暂时就到这一个段落。那么接下来就讲到这个皈依的这个对境，也就是皈依境。 Refuge, this discusses the classification and the bases for it. We've talked about those. Then what follows then is the discussion of the sources of refuge. ཡ། ད་སྐྱབས་སུ་འགྲོ་བའི་ཡུལ་དེ་ལ་ཡང་། ད་སྤྱིར་བཏང་དཀོན་མཆོག་གསུམ་ཡིན་པ་རེད། ད་དཀོན་མཆོག་གསུམ། དཀོན་མཆོག་གསུམ། ཡིན་ན་ཡང་ད་དཀོན་མཆོག་གསུམ་གྱི་རྣམ་གཞག་བྱས་ཡོང་དུས་ཙང་དཀོན་མཆོག་གསུམ་ནི་ག་འདྲ་ཅིག་ལ་ཡང་དཀོན་མཆོག་གསུམ་ཟེར་གྱི་རེད་ཟེར་བྱས་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས། དེ་ནི་ཉན་ཐོས་ཀྱི་སྡེ་པའི་ལུགས་དང་། དེ་ནས་ཅིག་ཐེག་པ་ཆེན་པོའི་གི་ལུགས་དེ་དེ་མི་འདྲ་ཆགས་འགྲོ། 那么谈到这个皈依境的时候，当然皈依的对境当然是三宝了。那么对于这个三宝来讲，我们佛教徒对于三宝的义理、含义的了解，也有一些不同。所以呢，我们要了解到什么是三宝，所以要如何去解释三宝的话，声闻乘和大乘就有所区别了。 ད་ཉན་ཐོས་ཀྱི་སྡེ་པའི་ལུགས་དེ་ཚོ་ཞེ་དྲག་ཞེ་དྲག་སྐབས་འདི་ལ་ཡང་ཐེག་པ་ཆེན་པོའི་སྐྱབས་འགྲོ་བཤད་པའི་སྐབས་ཡིན་པ་ཡིན་ཙང་། ཨ་ནི་ཉན་ཐོས་ཀྱི་སྡེ་པའི་ལུགས་དེ་ཞིབ་པོ་ཞིབ་པོ་ཅིག་ཞུས་ནས་ཞུ་དགོས་ཀྱི་ཨ་ན་ཞུས་ན་ཅིག་མཚམས་མཚམས་ཅིག་ཕན་རྒྱུའི་ཚབ་ལ་བས་མགོ་མ་ཚོས་པ་ཆགས་ནས་ཅིག་མང་པོ་ཞིག་ཆགས་ནས་ནི་ག་རེ་ཟེར་བསྡད་ཡོད་ག་རེ་ཟེར་བསྡད་ཡོད་མེད། དང་པོ་དཀོན་མཆོག་གསུམ་ཟེར་དེ་ཅིག་དང་པོ་དཀོན་མཆོག་གསུམ་སྐྱབས་སུ་འགྲོ་སོ་སོའི་གི་བསམ་བློའི་ནང་ལོགས་ལ་ཅིག་དེ་སྟབས་ལས་སླ་པོ་རུ་ཞུས། ད་དེ་ཁོ་དཀའ་ལས་ཁག་པོ་ཞིག་བཟོས་བྱས། དེ་ནས་ཅིག་ ཡང་སྐྱབས་སུ་འགྲོ་མི་ཤེས་མཁན་དེ་ཆགས་འགྲོ་ཡ་ཉེན་ཁ་འདུག་བ། རེད་འདུག་ས་ནས་ད་དེ་ཉན་ཐོས་ཀྱི་སྡེ་པའི་ལུགས་དེ་ཚོ་ཕལ་ཆེར་ཞུ་མི་དགོས་པ་ཆ་བཞག་ན་འགྲིག་མི་འགྲོ་བསམ་དྲན་འདུག། So here we're primarily talking about going for refuge in 那么所谓的这个声闻乘的这个皈依的话，当然我们现在讲的是大乘教法的这个皈依，也是不共的这个皈依乘。那所以如果我们在讲大乘教法的时候，去宣讲太多的这个声闻乘的这个皈依的义理的话，有时候我会觉得不但没有帮助，反而会有一些弊处，也就是说，没有帮助，反而会让我们弄得更弄混，也就是说，弄错也反而会颠倒。本来皈依三宝是一件非常简单的事情，讲了很多声闻或者是大乘这样的区别，各种皈依都讲的话，反而会弄得更为复杂。所以呢，在这里就不讲这个声闻乘的皈依了。 ད་དེ་རེད། ད་ད་རེས་མདོར་ན་ཨ་ནི་ཐར་རྒྱན་འདི་ད་དུང་ཅིག་ལོ། ད་དུང་མ་མཐའ་ཡང་ལོ་གཅིག་ཙམ་དགོས་ས་བསམ་གྱི་འདུག། ལོ་གཅིག་ལོ་གཅིག་གི་ཚིག་མ་ཐག་ལོ་གཉིས། ག་རེ་ཟེར་ན། ད་ལྟ་འདི་ང་ཚོ་འདི་དགུན་ཆོས་འདི་ག་རེ་འདི་ཨཱརྱ་སྐད་མ་སོང་བ་འཕགས་མ་བདེ་བྱེད་མའི་དགུན་ཆོས་འདི་དགུན་ཆོས་སྐབས་གསུམ་པ་ཟེར་བ་རེད། ཐེངས་གསུམ་པ་འདི་དུས་ཚོད་འདི་ད་ལྟ་100%ཐམ་པ་གཏན་འབེབས་ཆགས་ཡོད་མ་རེད། ད་ཡིན་པས་ད་ལྟ་བར་ཚོད་དཔག་བྱས་བསྡད་ན་ཕལ་ཆེར་ལོ་རྗེས་མ་དེ་འཕགས་མ་བདེ་བྱེད་མའི་དགུན་ཆོས་དེ་དུས་ཚོད་དེ་ཐུང་ཐུང་རུ་ཆགས་ས་རེད་བསམ་བསམ་རུ་དྲན་གྱི་འདུག། དེ་ཆགས་པ་ཡིན་པས་ན། དེ་ནས་དེ་ཐར་རྒྱན་དེ་ཏོག་ཙམ་ཏོག་ཙམ་མ་གཏོགས་བཤད་ཐུབ་ཀྱི་མ་རེད། བཤད་ཡག་དུས་ཚོད་དེ་ཉུང་ཉུང་ཆགས་འགྲོ། བྱས་ཙང་ད་ལོ་རྗེས་མར་ཆ་ཚང་བཤད་ཐུབ་ཡག་ཁག་པོ་རེད། ད་ལོ་དེ་ཡི་རྗེས་མ་ལ་ཡ། གཅིག་བྱས་ན་ད་ག་ཞུ་ཡ། ད་འགྲེལ་བཤད་ཞེ་དྲག་མ་བརྒྱབ་པ་བྱས་མར་འདོན་བཞག་ན། གཅིག་ཕལ་ཆེར་ཕལ་ཆེར་ཅིག་རྫོགས་འགྲོ་མེད་འགྲོ་བསམ་དྲན་གྱི་འདུག། གང་ལྟར་ཡང་འདི་འདྲ་བྱས་བྱས། མ་གཞི་ནས་ངས་འདི་རྫོགས་ཡག་བསམ་བློ་ཞེ་དྲག་བཏང་ཡོད་མ་རེད། དང་པོ་ནས་ཏོག་ཙམ་ཏོག་ཙམ་ག་ཞུ་ཡ་ཅིག་མར་ལུང་འདོན་པ་ནང་བཞིན་བྱས་བསྡད་ན་ཞེ་དྲག་ཞེ་དྲག་ཅིག་གི་ལུང་འདོན་ཡག་གཅིག་པ་ཡིན་མིན་ཨ་ནི་སོ་སོའི་ཕར་བལྟས་བྱས་ན་གཅིག་པ་རེད་རེད་དོ། སོ་སོ་ལྟ་ཡག་དེ་ལུང་འདོན་པ་གཅིག་པ་རེད། ད་འགྲེལ་བཤད་དེ་ཏོག་ཙམ་རུ་ཅིག་འགྲེལ་བཤད་ཡག་པོ་ཅིག་ད་རྒྱབ་ཐུབ་ཡོད་མ་རེད། དེ་ཡིན་པས་ན་ཡང་རྣམ་རྟོག་གི་ས་བོན་ཙམ། ཨོ་ད་འདི་འདྲ་ཡིན་ས་རེད། ཕི་འདྲ་ཡིན་ས་རེད་བསམ་བསམ་རུ་ཅིག་རྣམ་རྟོག་གི་ས་བོན་ཙམ་ཅིག་ཕར་འགྲེལ་བཤད་རུ་རྒྱབ་པ་ཡིན་ན་དེ་ཕན་ཐོགས་ཆེ་ས་རེད་བསམ་བྱས། དེ་འདྲ་ཅིག་གི་ཐོག་ནས་བྱས་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཚང་མས་ཀྱི་དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། 那么这个解脱庄严宝论的这个课程呢，我想，至少还需要一年或者两年才能讲完。为什么呢？因为这个忏摩比丘尼辩经法会呢，现今已经举办了三届了。那么在这个明年，也就是第三届的这个忏摩辩经法会呢，它的日期还没有确定，但是可能明年的这个法会的时间会相对来说会稍微短一些，所以呢，可能明年也讲不完，也只能讲一部分，所以只能再等到后年再继续讲解。如果明年解释不完，后年就按照这个口传的方式就念诵下去。我想的话，就应该可能可以圆满这个解脱庄严宝论的课程了。当然，从最初的话，我最初为大家讲解这个解脱庄严宝论，最初的发心，最初的动机，并不是说是什么时候要讲完，什么时候要圆满，而是如果仅是因为这个要讲完或者圆满的话，那么仅是念诵口传就佛可以了。当然念诵，然而我觉得念诵口传跟自己念诵一样，没有什么功德，也起不了很大的帮助和利益。所以呢，我就尽可能的为大家讲解，为大家阐述其中的义理。当然我并不是什么大善知识，能够讲得非常的圆满，能够讲得头头是道，但是我还是以下意识的为大家去尽力的去解释，希望对大家可以有所帮助。སྐར་མ་10་འདུག་ན་ན་ན། སྐར་མ་10་འདུག་ད་ག་རེ་བྱུང་། ཨོ་ཁེ། ད་ཅི། དེ་ནས། ད་སྔོན་མ་ནས་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ད་ག་རེ་ཞུ་དགོས་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཞུ་དགོས་རེད། བསྟན་པ་འཛིན་པའི་སྐྱེས་བུ་འདི་ད་སྤྱིར་བཏང་གི་བསྟན་པ་འདི་སྟོན་པ་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རེ་ཞུ་དགོས་རེད། མ་འོངས་པར་ཁོང་གིས་ཅིག་བསྟན་པ་གཏད་ས་རིན་པོ་ཆེ་བསྟན་པ་འདི་འཛིན་མཁན་བསྟན་པ་འཛིན་མཁན་དེ། བསྟན་པ་གཏད་ས་རུ་སུ་དགའ་ས་རེད་དགོངས་འདུག་དགོངས་པ་བཞེས་དུས་ཙང་བསྟན་པ་སྲུང་མཁན་རུ་འདི་སུ་དགའ་ས་རེད་དགོངས་པ་བཞེས་དུས་ཙང་ནས་ད་ལྷ་དང་མི་གཉིས་འདུག་དེ་ལས་ལྷ་ཁོ་ན་ལ་བལྟས་པ་ཡིན་ན་འགྲིག་མི་འདུག་ག་རེ་ཟེར་ལྷ་དེ་བག་མེད་པ་ཆེན་པོ་ཡིན་དུས་ཙང་ནས་ལྷ་ཁོ་ན་ལ་བལྟས་པ་ཡིན་པ་ཡིན་ན་ཡང་བསྟན་པ་དེ་ཡག་པོ་ཅིག་ག་རེ་ཟེར་ཅིག་ཡག་པོ་ཅིག་ཡོང་ས་མ་རེད། ག་རེ་ཟེར་ད་ཅིག་དེ་ནས་མི་དེ་ག་རེ་ཟེར། མི་དེ་ཚོ་ཚེ་ཐུང་བ། མི་དེ་ཚོ་ཚེ་ཐུང་ཐུང་ཡིན་པ་ཡིན་ཙང་བསྟན་པ་ཡུན་རིང་དུ་གནས་ཡག་དེ་ཁག་པོ་ཞིག་རེད། དེ་ནས་དུས་ཙང་ནས་ད་གཉིས་ཀའི་གི་ད་ལྷ་གཅིག་པོ་ཡང་མ་ཡིན་པ་མི་གཅིག་པོ་ཡང་མ་ཡིན་པ་ད་ལྷ་མི་གཉིས་ཀ་ལ་ཕར་བལྟས་བྱས་བལྟས་པ་ཡིན་བལྟས་ཡག་རུ་དེ་བྱས་ནས་ལྷ་ཡི་ནང་ནས་ཨ་ནི་རྒྱལ་པོ་ཆེན་པོ་སྡེ་བཞི་ལ་ཡང་ཨ་ནི་ཅིག་བསྟན་པ་གཉེར་གཏད་ཟེར་བ་རེད། བསྟན་པ་འཛིན་དགོས་པའི་བསྟན་པ་གཉེར་གཏད་ཐུགས་གནང་བ་རེད། ད་དེ་རིང་དུས་ཙང་ནས་སྣང་ངན་དེ་བཤད་བཞག 那么之前我也有讲过，对于这个导师，我们的导师释迦牟尼佛，佛陀他在考虑自己该如何授予自己的教法给士夫，该如何让自己的教法可以长久，该如何安立这个佛教的这个持教者该如何呢？所以他就去思维，他就想考虑到有两个对境，也就是说，能持佛教者有两种众生，也就是天人和人。如果仅是传于让天人持教的话，那么天人太过放逸，教法很难长久。所以，如果仅是授予人的话，那么人寿也是有限的，教法也很难长久。所以还是两者齐并，天人和人两个都传授，让这个教法延持下去。 ད་མི་ཡི་ནང་བསྟན་པ་གཏད་ས་རུ་འདི་དངོས་སུ་ཅིག་བསྟན་པ་གཏད་ས་རྒྱལ་ཚབ་ཏུ་མངའ་གསོལ་བ་འདི་ཨ་ནི་འོད་སྲུང་ཆེན་པོ་རེད། གནས་བརྟན་འོད་སྲུང་ཆེན་པོ། འོ་ན་དེ་ནས་ཡིན་དུས་ཙང་ནས། དེ་གི་ག་རེ་ཞུ་བ་ད། ད་དེ་ཅིག་ངས་ཤེས་པ། 那么，对于在人中持教者，佛陀将教法付授于这个大迦叶尊者。 ད་དེ་ལ་ཡང་སྤྱིར་བཏང་གི་ད་བསྟན་པ་གཏད་ས་ར་བ་དེ་ག་རེ་ཞུ་བ་ད་ཅིག་རྒྱལ་ཚབ་འདྲ་བོ་དེ་ཟེར་མ་རེད་པ། ད་ཅིག་ ད་འདི་འདྲ་ཞིག་རེད་དེ། ཡིན་པས་ན་སྤྱིར་བཏང་ད་མི་ཡི་ནང་ནས་ཅིག་བསྟན་པ་འཛིན་མཁན་རུ་དེ་གཙོ་བོ་དེ་འཁོར་རྣམ་པ་བཞི། འཁོར་རྣམ་པ་བཞི་པོ་དེ་ག་རེ་ཟེར་ན་ཨ་ནི་དགེ་སློང་དང་དགེ་སློང་མ། དགེ་བསྙེན་དང་དགེ་བསྙེན་མ། དེ་དུས་ཙ་ནས་རབ་བྱུང་གཉིས་དང་ཁྱིམ་པ་གཉིས་འདུག་སེ་ཡིན་པ་རེད། 那么，虽说这个守持法教的这个法师是这样，但是最主要的守护者还是以这个四众弟子为主，也就是沙弥男女以及比丘男女，也就是两个出家众，也就是两个在家众，也就是授予这个四众弟子。 དེ་བོད་ལ་ཡང་བསྐལ་པ་སྔ་མོ་དེ་བཀའ་གདམས་པའི་དགོན་པ་མང་པོ་ཅིག་ཨ་ནི་ཕྱིས་སུ་ཕར་ཉམས་རྒུད་རུ་ཕྱིན་བྱས། བཀའ་གདམས་པའི་དགོན་པ་མང་པོ་ཉམས་རྒུད་ཕྱིན་བྱས། ཨ་ནི་ཉམས་རྒུད་འགྲོ་དུས་ཙང་ནས་ཨ་ནི་བཀའ་གདམས་པའི་དགོན་པ་དེ་མང་ཆེ་ཅིག་བཙུན་མ་དེ་འདྲས་ཟིན་པ་རེད། དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་ཕར་བསྟན་པ་མར་ཉམས་རྒུད་འགྲོ་བའི་གནས་སྐབས་ལ་ཡ་ཨ་ནི་བཙུན་མ་དེ་འདྲས་ཀྱིས་ཅིག་ག་རེ་རེད། ཉམས་རྒུད་འགྲོ་བའི་གནས་སྐབས་ལ་ཡ་ཨ་ནི་བཙུན་མ་དེ་འདྲས་ཀྱིས་ཕར་ཟིན་བྱས་ཨ་ནི་ཅིག་ག་རེ་རེད། དགོན་པ་དེ་ཚོ་འཛིན་སྐྱོང་བྱས་དེ་འདྲས་ཀྱི་ལོ་རྒྱུས་བཤད་ཡ་ཡོད་རེད། In the old days in Tibet, there were many Kadampa 那么在藏地的话，以前有很多非常兴盛的这个噶当派的寺院。那么经过时间的流转呢，这些很多的寺院都衰败。那么在衰败的时候，又由这个很多的这个比丘，也就是有很多的尼众去护持。也就是说，在教法衰败的时候，尼众挺身护持寺院的公案也很多。 སྡུག་ག་འདྲ་བརྩི་ག་བ་ད་དེ་སྡུག་ཅག་འདྲ་ཅིག་ལ་ངོས་འཛིན་བྱེད། ད་དེ་ལ་ཅིག་སྒྲུང་རིང་པོ་རེ་བཤད་ཡ་ཡོད་རེད། ད་ཡིན་པ་ནས་ཕྱོགས་གཅིག་ཡིན་པ་ནས་ད་དོན་དུ་གང་ལྟར་ཅིག་བསྟན་པ་འཛིན་བྱས་རེད། ད་གང་ལྟར་བསྟན་པ་ཉམས་འགྲོ་དུས་ཙང་ནས་ཨ་ནི་དེ་ཚོ་དགོན་པ་དེ་ཚོའི་ནང་ལ་བཀའ་གདམས་པའི་དགོན་པ་མང་པོ་ཅིག་ནང་ལོགས་ལ་གྲྭ་པ་ཞེ་དྲག་བསྡད་མཁན་ཟེར་མཁན་མེད་པ་བྱས། ཨ་ནི་དགོན་པ་མར་ཞིག་རོ་ཞིག་རོ་བྱེད་དུས་ཙང་ནས་དེ་ནི་བཙུན་མ་དེ་ཚོ་ཡོང་བྱས། ཨ་ནི་དགོན་པ་དེ་ཚོ་ཕར་མུ་མཐུད་ནས་ཅིག་ག་རེ་རེད། འཛིན་སྐྱོང་འདྲ་བྱས། དེའི་ནང་ལོགས་ལ་ཡ་ཅིག་འདུ་བྱས་བྱས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་ད་མདོར་ན་བསྟན་པ་འཛིན་རེད། བསྟན་པ་འཛིན་པ་རེད། དེ་ད་ཡག་པོ་ཅིག་རེད་མ་གཏོགས་པའི་སྡུག་ཅག་གལ་ཆེ་གི་མ་རེད། Some people see this 那么，当然有人会认为这个由尼众守护这些、护持这些寺院的话不太好。如果要讲到这个不好之处呢，那么故事就很长了，在这里就不多讲了。但是提到持教呢，也就是说，当时呢，很多噶当派的这个寺院之中，没有什么和尚，大多都是由尼众去护持的。总之，不管别人认为好或者不好，只要是在持教，我就觉得是一件好事。 དུས་རབས་ག་ཚོད་བརྒལ་ཡོད་ན། ཀརྨ་པ་སྐུ་ཕྲེང་10པ། དུས་རབས་17པ། ཡིན་པ་ཤོག་ད། ད་དུས་རབས་སྐད་ཆ་མ་བཤད། ཀརྨ་པ་སྐུ་ཕྲེང་10པའི་སྐབས་དེ་ལ་བཞག་ན་དེ་ཡག་རེད། ཀརྨ་པ་སྐུ་ཕྲེང་10པའི་སྐབས་དེ་ལ་ཡ་ནི་ཀརྨ་ཆགས་མེད་ཟེར། ད་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་ཞིག་ཁྱེད་རང་ཚོས་མཁྱེན་གྱི་རེད། མང་ཆེ་མཁྱེན་གྱི་རེད། འོ་ད་དེ་འདྲ་བྱུང་བ་རེད། ཁོང་དབུས་གཙང་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་དབུས་གཙང་དག་པའི་ཞིང་ཁམས་ལ། གྲྭ་དགོན་ལས་ཀྱང་ཇོ་དགོན་མང་གསུངས། དབུས་གཙང་ལ་ཡ་ཨ་ནི་སྐབས་དེ་དུས་ཙང་ནས་གྲྭ་པའི་དགོན་པ་ལས་ཇོ་མོའི་དགོན་པ་མང་འདུག་ཇོ་མོའི་དགོན་པ་མང་ཡོད་ཅེས། ཨ་ནི་ཇོ་མོའི་དགོན་པ་དེ་ཚོའི་ནང་ལོགས་ལ་ཡ་ཇོ་མོ་དེ་ཚོ་ཡང་དེ་ནི་བའི་མཁས་བཙུན་བཟང་གསུམ་འཛོམས་བསྡད་པ་དེ་འདྲས་མང་པོ་འདུག་དེ་འདྲས་གསུངས་པ་རེད། During the time of the 那么在这个第十世噶玛巴，第十世噶玛巴时期，应该是这个17世纪吧。当时有出现了一个这个非常有名的大师，也就是噶玛恰美大师，希望大家都应该知道了。所以在噶玛恰美大师，第十世噶玛巴时期，他去到这个卫藏地区，当时他看到卫藏有很多地方都是，尼众的寺院比和尚的寺院还多。”他就说：“哦，卫藏清净的刹土，尼寺比和尚寺还多。”所以他就继续讲到尼众，当然尼众的寺院之中也有很多具足智慧辨别这个才能的很多具德尼众。 ཚོད་དཔག་བྱས་པ་ཡིན་པས་ན། སྐབས་དེ་དུས་ཙང་ནས་དེ་ནི། བཀའ་གདམས་པའི་གི་དགོན་པ་མང་པོ་ཅིག་བཙུན་མ་དེ་ཚོ་འཛིན་པའི་ལོ་རྒྱུས་བཤད་ཡོད་རེད། ཨ་ནི་བཀའ་གདམས་པའི་དགོན་པ་དེ་ཚོ་བཙུན་མ་དེ་ཚོ་འཛིན་པ་ནང་བཞིན་དེ་འདྲ་ཡིན་དུས་ཙང་ནས་དགོན་པ་མང་པོ་ཅིག་བཙུན་མའི་དགོན་པ་ཆགས་བསྡད་ཡོད་རེད་ལ། བཙུན་མའི་དགོན་པ་ཆགས་པ་ནང་བཞིན་གྱི་བཙུན་མ་དེ་ཚོ་ཡིན་པ་ན་ཡང་ཅིག་མཁས་བཙུན་བཟང་གསུམ་ཡོད་བསྡད་པ་དེ་འདྲ་ཅིག་ཡོད་པའི་ལོ་རྒྱུས་གསུངས་ཡོང་དུས་ཙང་ཏན་ཏན་གྱི་དངོས་གནས་དྲང་གནས་ཀྱི་གང་ལྟར་བསྟན་པ་ཚུལ་བཞིན་འཛིན་ནས་ད་དེ་འདྲ་བྱུང་ཡོད་པ་རེད། ད་ག་མཚམས་མཚམས་ལོ་རྒྱུས་ནང་ལོགས་ལ་ཡང་འཁོད་མ་དགོས་སྣ་ཚོགས་ཡོང་གི་རེད། གནས་ཚུལ་ཡག་པོ་བྱུང་བ་ཡིན་པ་ན་གནས་ཚུལ་དངོས་གནས་དྲང་གནས་ལོ་རྒྱུས་ནང་ལ་དཔེ་གནས་ཚུལ་ཆེན་པོ་ཅིག་བྱུང་ཡོད་པ་ཡིན་པ་ན་དེ་ད་ལོ་རྒྱུས་ནང་ལ་འཁོད་མ་དགོས་སྣ་ཚོགས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་སྐབས་དེ་དུས་ཙང་ནས་ད་དེ་འདྲ་ཅིག་གི་ད་གང་ལྟར་ཀརྨ་ཆགས་མེད་ཀྱི་གསུང་དེ་འདྲ་ཞིག་ཡོད་རེད། And so, 那么依靠这个噶玛恰梅大师所言的话，我们可以了解到这个噶当派的很多的寺院都由这个尼众所护持，都由尼众所护持，所以在有这样的历史，很多的寺院都成为这个尼寺。当然，在这个守护尼寺的这些尼众，也出现了很多贤哲的之士，所以呢，也是在持守这个佛教。虽然在这些都是历史的一些大事迹，但是有时候虽然是大事迹，历史也有这个无法记载的这样一个不足之处。 History